ཚོགས་པ་ཡིན་ན་བཞུགས་ཏེ་ཡོད་མཁན་ནི་ཨ་ནི་སངས་རྒྱས་སི་ཆོས་ལ་ཡ་དད་པ་ཡོད་ད་གཅིག་པོ་མ་ན་ལ་སངས་རྒྱས་སི་གསུང་ང་ཅིག་སློབ་སྦྱོང་མཛད་དེ་ཡོད་མཁན་ནི་ཨ་ནི་ཆོས་ཚོགས་ཚང་མ་ལ་ཡ་ཇུ་ལེ་ནང་བཀྲ་ཤིས་བདེ་ལེགས་ཞུ་ཡིན། དེ་ནས་ད་དེ་རིང་ང་ཏང་ལག་ལེན་37མ་ད་དངོས་གཞི་བོ་ང་ཏང་མཆོད་པར་བརྗོད་པ་ཞུ་མཁན་བོ་ང་ཏང་ཆེན་མཆོད་པར་བརྗོད་པའི་ང་ཏང་ཤོ་ལོ་ཀ་གཅིག་དང་པོ་རྒྱ་གར་སྐད་དེ་ན་མཆོད་པར་བརྗོད་པ་འདུག་དེ་ནས་བོད་སྐད་དེ་ན་མཆོད་པར་བརྗོད་པ་ཤོ་ལོ་ཀ་གཅིག་ཡིན་ནོག་ད་དེ་གཉིས་ཀ་ང་ཏང་ཧ་ཅེ་སེ་དེ་རིང་ང་ཏང་བརྩོན་འགྲུས་ཞུ་ཡིན། ད་དེ་ན་ནི་ཡང་རྒྱལ་སྲས་ལག་ལེན་37མ་ཞུ་མཁན་བོ་ཨེ་ནི་སྤྱི་བཏང་ནས་སངས་རྒྱས་ཐུགས་རྗེ་ཆ་ནས་ཆོས་ཀྱི་ཕུང་པོ་མ་ནི་མང་པོ་ཞིག་བཀའ་སྩལ་ཏེ་ཡོད་དེ་ནོག་དེའང་ད་ཆོས་པོ་གདུལ་བྱའི་བསམ་པ་ལ་བསྟུན་ནས་བསྟུན་ནས་ཅིག་འདུག་ག་ལེ། འགྲོ་བ་སེམས་ཅན་ནས་ཨེ་ནི་ཁམས་མི་འདྲ་བ་མི་འདྲ་བ་དང་མོས་པ་མི་འདྲ་བ་མི་འདྲ་བ་དང་བསམ་པ་མི་འདྲ་བ་མི་འདྲ་བ་དང་དེ་ནས་དབང་པོའང་ཅིག་རབ་འབྲིང་ཐ་མ་ཟེར་ཏེ་འདུག་ག་ལེ། རིག་པ་རྣོན་པོ་ཁ་ཅིག་ཁ་ཅིག་རིག་པ་ཙ་པིག་ཞིག་སྐྱོ་མོ་ཁ་ཅིག་རིག་པ་འབྲིང་ཙམ་ཡོད་མཁན་དེ་ཚང་མ་བསྟུན་ཏེ་ན་དེ་ནས་ཁོ་རང་གོ་ན་བཀའ་ཆོས་པོ་ཡ་ཅིག་འཕྲོད་ཅེས་ཡོད། འཚམ་པོ་ཡོད། ཡང་ན་འཕྲོད་ཅེས་ཡོད། ཀ་ཟུག་སེམས་ཅན་ཅིག་ག་བཀའ་ཆོས་པོ་ཀ་ཟུག་དཔེ་ཞིག་ན་མཉམ་པོ་ཀ་ཟུག་དུས་ཤིག་ག་སལ་ན་ཕན་ཐོགས་ཡོད་མེད་གཟིགས་སེན་ཅིག་གི་བཀའ་དུས་པ་ཕན་ཐོགས་ཆེན་མོ་ཡོད་དེ་དུས་པོ། བཀའ་སེམས་ཅན་པོ་བཀའ་ཆོས་པོ་ཕན་ཐོགས་ཆེ་ཡོད་དེ་ཆོས་པོ། ཀ་ཟུག་དཔེ་ཞིག་མཉམ་པོ་སལ་ན་དེ་ཆོས་པོ་དེ་མི་བ་ཕན་ཐོགས་དེ་ཟུག་དཔེ་བོ་ཅི་ཚང་མ་ཅིག་སངས་རྒྱས་སི་གདུལ་བྱའི་ཁམས་ནང་བསམ་པ་ནང་མོས་པ་ཇི་ལྟ་བ་བཞིན་དུ་སངས་རྒྱས་སི་མཁྱེན་པ་སང་། དེའོ་ཅིག་ང་ཏང་དེ་ནང་བསྟུན་ཏེ་དེ་ནང་འཚམ་པ་ཞིག་ཨེ་ནི་དེ་བ་འཕྲོད་མཁན་ཅིག་དེ་བ་པེ་ཀ་བ་དེ་ཆོས་པོ་སལ་ན་པེ་ཁོ་རང་འཁོར་བ་ནས་ལམ་སང་ཐར་ཐུབ་ཅེས་ཡོད། དེ་ཟུག་ག་གཟིགས་སེན་གཟིགས་སེན་ཅིག་སངས་རྒྱས་སི་ཐུགས་རྗེ་ཆ་ནས་ཆོས་ཀྱི་ཕུང་པོ་མ་ནི་སྣ་ཁ་མ་ནི་མང་པོ་ཞིག་གསུངས་པ་ཚ་ཀྱག་གདུལ་བྱ་སྣ་ཁ་མང་པོ་ཡོད་པ་སང་། དཔེ་ཞིག་ཞུ་ན་དཔེར་ན་སྨན་པ་མཁས་པ་ཞིག་གིས་འདུག་ག་ལ་ཌོག་ཊར་མཁས་པ་ཡང་ན་སྨན་པ་མཁས་པ་ཞིག་གིས་ང་ཏང་ཅིག་ནད་པ་གོ་ན་ང་ཏང་བརྟག་དཔྱད་མཛད་དེ་ང་ཏང་སྨན་བཏང་ནོག་པ། ད་རྒྱལ་སྤྱི་སི་ཕི་ཡ་སྨན་བཏང་ན་མཉམ་པོ་སྨན་པ་མཁས་པ་གོ་ནས་དེ་ནས་ཟུར་མོ་བོ་ཀ་ཟུག་གི་ཡོང་སེ་འདུག་ཟུར་མོའི་རྒྱུ་བ་བརྟག་དཔྱད་བཅོས་སེ་འདུག་ག་ལ་ཟུར་མོ་བོ་ཀ་ཟུག་གི་ཡོང་སེ་འདུག་ཧ། ང་ཏང་བརྟག་དཔྱད་མཛད་དེ་དཔེར་ན། ང་ཏང་ད་ཀ་ཟུག་གི་ཞུ་ན་ཡ་ད་དཔེར་ན་མགོ་བ་ཟུར་མོ་ཡོང་ཅེས་ཤིག་ཡིན་ན་མགོ་བ་ཟུར་མོ་ཀ་ཟུག་གི་ཡོང་སེ་འདུག་ང་ཏང་བརྟག་དཔྱད་མཛད་དེ་འདུག་ག་ལེ། ང་ཏང་མགོ་བ་ཟུར་མོ་ཡོང་ཅེས་པོ་ཡང་ཟུར་མོ་གཞན་མ་ཞིག་གི་རྒྱུ་མཚན་བཅོས་ཏེ་ཡོང་སེ་འདུག་ག་ཡང་ན་ཆུ་ཞིག་ཅི་ཏོག་ཞིག་འགྲིག་མ་འགྲིག་གི་ཡོང་སེ་ཅི་འདུག་ག་ཡང་ན་གཟུགས་པོའི་ནང་ཡང་ད་ཡང་ཚ་དེ་བཞག་སྟེ་མགོ་ཟུར་མོ་ཡོང་སེ་ཡིན་ཅེས་འདུག་ག་ཡང་ན་ང་ཏང་ཅིག་སེམས་མེད་ཅིག་སྐྱིད་མ་སྐྱིད་པའི་ཆ་ནས་མགོ་བ་ཟུར་མོ་ཡོང་སེ་འདུག་ག་ད་དཔེ་བརྟག་དཔྱད་ནན་པོ་མཛད་དེ། དེ་ནས་ང་ཏང་མགོ་བ་བརྟག་དཔྱད་ནན་པོ་ཏན་ཏན་ཏིག་ཏིག་མཛད་དེ་དེ་ནས་ལྟེ་བ་སྤགས་པས་ང་ཏང་སྨན་པའི་སྨན་བཏང་ནོག་པ། དེ་ན་ཙོགས་ལ་ཡང་རྒྱུ་བོ་གཅིག་པོ་ཀ་ཟུག་གི་ཡོངས་རྫོགས་ཞུ་མཁན་པོ་མ་ན་ལ་ད་ནད་པའི་རྒྱུ་བ་ལྟ་ག་ཙམ་མ་ན་ལ་ནད་པོ་ཅི་འདྲ་འདུག་ག་མི་འདུག་ཨི་མི་བོ་ཨི་སྨན་པོ་བཏང་ན་འཕྲོད་ཅེས་འདུག་ག་མི་འདུག་ཡང་མི་ཁ་ཅིག་ག་སྨན་པོ་དེ་ཟུག་སྨན་ཅིག་ཡང་གཟུགས་པོའི་ནང་མི་འཕྲོད་ཅེས་སི་རིགས་ཅིག་ཡོང་འདུག་བ་ལ་ང་ཏང་ཨེ་ལར་ཇི་ཆགས་ན། འོ་དེ་ཙོགས་ལ་ཡང་དེ་འཕྲོད་ཅེས་མི་འཕྲོད་ཅེས་ཅི་ཚང་མ་ཞིག་གི་སྨན་པ་མཁས་པ་ཞིག་གིས་གཟིགས་ཏེ་འདུག་བ་ལེ། ནད་པོ་ག་ཟུག་ཞིག་འདུག་མི་གཟུགས་པོ་ག་ཟུག་ཞིག་འདུག་འོ་ཨི་གཟུགས་པོ་ཨི་ནད་པོ་ཨི་སྨན་པོ་བཏང་ཅེས་ཟེར་ན་ཡ་སྨན་པོ་བཏང་ཅེས་ཟེར་ཕི་ཡ། སྨན་པོ་ཤུགས་ཆེན་མོ་ཆ་ཅེས་མི་རུག་ག་གཟུགས་པོའི་མི་བའི་ཀི་ལོ་ཙམ་ཞིག་འདུག་མི་བ་ཅིག་ལྕི་ཙམ་ཞིག་འདུག་དེ་གུན་ན་ལྟ་ཚེ་དེ་ནི་ལྕི་དེ་རེ་རེ་ཀི་ལོ་10་10་བ་ཡང་ན་ཀི་ལོ་5་5་མ་ནི་ག་རམ་ཙམ་ཆ་དགོས་ཤེས་ཟེར་ནོག་སོང་པ་སང་ཨི་ཟོ་ཅིག་མི་ཨི་ཟོ་ཅིག་ཀི་ལོ་ཡོད་ན་ཨི་ག་རམ་པོ་ཨི་ཟོ་ཅིག་ཆ་དགོས་ཤེས་ནོག་ཟེར་ཅིག་དེ་ནི་སྨན་པོའང་འོ་ད་ཡུ་རོབ་ཟ་ནོ་འགྲིག་ཅེས་མི་རུག་ང་ཏོག་ཟ་ན་སྨན་པོ་ཕེད་པོ་བཟོ་ཕེད་ཐལ་ཅིག་བཟོ་ཟེར་རིན་ཅིག་གི་དཔེ་ཏན་ཏན་ཏིག་ཏིག་བྱོས་ཏེ་སྨན་པ་མཁས་པ་ཞིག་གིས་ཨ་ནི་ནད་པ་སོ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 ་སྨན་སོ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 ་ས་ལ་ཙོགས་ལ་ཡ། སངས་རྒྱས་ཐུགས་རྗེ་ཅན་ནི་ང་ཏང་གདུལ་བྱའི་ཁམས་དང་བསམ་པ་ནང་མོས་པ་བསྟུན་ནས་བསྟུན་ནས་ཅིག་ཆོས་མ་ནི་མ་ནི་མང་པོ་ཞིག་སལ་ཏེ་ཡོད་དོ་ནོག་ཁ་ཅིག་ག་ཆོས་ག་ཟུག་སལ། ཁ་ཅིག་ག་ཆོས་ཁ་གྲངས་དེ་རིང་ཐོ་རེ་ཅིག་སེམས་མི་སྡུག་བསྔལ་སེལ་ཅེས་སི་ཐབས་སྟན་ཏེ། ཁ་ཅིག་ག་དེ་ནས་ང་ཏང་ཡང་ཨིན་ན་སྐྱེ་བའི་ཀ་སྐྱིད་པོ་ཡོང་ཅེས་དེ་སེ་ཐབས། ཡང་ཁ་ཅིག་ག་ད་ཁ་གྲངས་པོ་ཧེ་ད་ཐ་མ་མཐར་གཏུགས་ན་ད་ཚང་མ་ཅིག་འཁོར་བ་ནས་ཐར་ ཐར་བཅུག་ཅེས་དང་ཀུ་ལེ་ཀུ་ལེ་ང་ཏང་ཁ་ཏང་ཅིག་ཐེག་པ་ཆེན་པོའི་ཆོས་བསྟན་ཏེ་ཐེག་པ་ཆེན་པོའི་ཆོས་ཁས་ལེན་སེམས་མེད་ན་མི་ཆ་ཅེས་མི་ཤོང་མཁན་དེ་ནི་པས་ཁོ་རང་ཐེག་པ་ཆེན་པོའི་ཆོས་བསྟན་ན་མི་ནི་འཇིགས་སེ་ཤོར་བཏང་ཅེས་སོགས་འདུག་ག་ལེ། དེ་ནི་ཐེག་པ་ཆེན་པོའི་ཆོས་བསྟན་ན་ཁ་ཅིག་གི་སེམས་མེད་ན་མ་ནི་མ་ཤོང་ཅེས་མ་ནི་མེད་མཁན་གུན་ན་ད་ཨི་བ་ཐེག་པ་ཆེན་པོའི་ཆོས་བསྟན་ན་དེ་ནི་ཨི་བ་པས་སེམས་མེད་ན་ལོག་ལྟ་སྐྱེ་ཅེས་འདུག། དེ་ནི་ལོག་ལྟ་སྐྱེ་སྟེ་དེ་ནི་ཁོ་དེ་ནི་ལོག་ལྟ་སྐྱེས་ཏེ་ལོག་ལྟའི་དབང་གིས་སྔན་མ་དགེ་བ་ཚང་མ་རོབ་ཉམས་སེ་ཁོ་དམྱལ་བར་སྐྱེ་ཅེས་འདུག་གོང་ཟེར་ན། འོ་ད་ཨི་བ་གང་ཟག་བདག་མེད་ཙོགས་སེ་དེ་ནི་དེ་ཟུག་གི་ཅིག་ང་ཏང་ཆོས་བསྟན་ན་དེ་ནི་ཨི་བ་པས་ཁོ་རང་ལོག་ལྟ་སྐྱེས་སེ་དམྱལ་བར་སྐྱེ་ཅེས་འདུག་ཟེར་མོ་ཙང་ཁ་ཏང་པ་ཁོ་གང་ཟག་བདག་ཙོགས་ཤིག་བསྟན་ན་དེ་བ་ཕན་ཐོགས་ཆེ་འདུག་བསམ་སེ་དེ་ནི་དགོངས་གཞི་སོ་སོ་བོར་ཏེ་ན། ཁོ་རང་བ་ཅིག་ཨི་ཟུག་ཞུ་ཡིན་ཅིག། དེ་ནས་སངས་རྒྱས་སི་ད་པས་དཔེར་ན་རྒྱལ་པོ་མ་སྐྱེས་དགྲ་ཙོགས་ཤིག་ན་ད་པས་ཨི་ཟུག་ད་ངའི་ཨ་ཕའོ་ང་རང་ཀ་ནས་གྲོངས་སོང་ད་མ་ནས་མ་འགྲིག་ག་ལ་བསམ་སེ་ད་པས་སེམས་འཚེར་དང་དེ་ཟུག་མ་ནས་ཤུགས་ཆེན་མོ་མཛད་དེ་དེ་ནས་ཆོས་ཟེར་ན་མ་ནས་སེམས་མ་ནས་མི་ཆགས་ནས་མི་ཞིག་ག། དེ་ནས་སངས་རྒྱས་སི་ཐུགས་ལ་དགོངས་ཅེས་པོ་ལས་དང་ཉོན་མོངས་པོ་སད་དེ་མེད་མཁན་ཅོ་ཅེས་ཡིན་ནོ། ང་ཏང་ཨི་ཀ་སྐྱེ་བ་ལེན་ཅེས་པོ་ལས་དང་ཉོན་མོངས་དབང་གིས་སྐྱེ་བ་ལེན་དོ་ནོ་ཐུགས་ལ་དགོངས་ཏེ། གསུང་ཅེས་པོ་དེ་ནས་ཕ་དང་མ་བའི་བཞག་སྟེ་ང་ཏང་ལས་དང་ཉོན་མོངས་པོ་ང་ཏང་ཕ་མ་ཙོགས་ཡིན་ནོག། ཅི་ག་ཟུག་ཟེར་ན་ང་ཏང་སྐྱེ་ཅེས་པོ་འཇིག་རྟེན་ན་ཕ་མ་ནས་སྐྱེས་ཏེ་ནོག་ཟེར་ར་ཙོགས་ལ་ཡ་ཁ་ཡང་ཆོག་པ་ཟབ་མོ་ཞིག་ཐུགས་བསམ་སལ་ན་ང་ཏང་སྐྱེ་ཅེས་པོ་ལས་དང་ཉོན་མོངས་པའི་དབང་གིས་སྐྱེས་ཏེ་ནོག། གསུངས་པ་སང་ལས་དང་ཉོན་མོངས་པའི་དབང་གིས་སྐྱེ་ཅེས་སྐྱེ་ཀ་བའི་ཀ་ནས་སྐྱེས་མཁན་པོ་ང་ཏང་ཕ་མ་ཟེར་ར་ན་ལས་དང་ཉོན་མོངས་པོ་ང་ཏང་ཕ་མ་ཙོགས་སུ་གྱུར་ཡོད་དོ་ནོག། གསུངས་པ་སང་སངས་རྒྱས་སི་ཁོང་ང་དེ་ནས་ཕ་དང་མ་ནས་བསད་བྱ་ཡིན་ཟེར་ཅིག་ཨ་ཕ་ཨ་མ་གཉིས་ཀ་བསད་ཅེས་ཡིན་ནོག་ཞུ་ཅིག་ཁོང་ང་འོ་དེ་ཟུག་ཆོས་སལ་ཀྱག་ལེ། དེ་ནས་དེའུ་སལ་ལ་མཉམ་པོ་དེ་ནས་ཁོང་པ་ཚེར་ཀ་ཞུ་ད་མ་ནས་མ་འགྲིག་ག་ལ་བསམ་སྟེ་ཚེར་ཀ་ཞུ་ཡིན་ཡོད་དེ་དེ་ན་པ་མགོ་འཁོར་ཏེ་ལུས་ཏེ་ཡོད་མཁན་པའི་ཀ་ནས་ཙ་པིག་ཞིག་སངས་ཏེ་ཨ་ལེ་སངས་རྒྱས་སི་དེ་ཟུག་ཞིག་གསུང་བ་རག་ག་ལ་བསམ་སྟེ་དེ་ནས་ང་ཏང་ཅིག་སེམས་པོ་ཅིག་ཙ་པིག་ཞིག་གུ་ཡངས་པོ་ཙོགས་ཤིག་སྐྱོད་ད་ན་མཉམ་པོ་དེ་ནས་ཀུ་ལེ་ཀུ་ལེ་དེ་ནས་དེ་ཆོ་ག་སངས་རྒྱས་སི་ཆོས་པའི་ཆོ་ག་ཉམས་ལེན་མཛད་དེ་དེ་ནས་པས་ཁོ་རང་རྟོགས་པ་ཐོབ་མཁན་ནས་ཨི་ཟུག་འདུག་ག་ལེ། འོ་དེ་ཙོགས་ལ་ཡ་དེ་ནས་ང་ཏང་ཅིག་ག་ཟུག་ཁོ་རང་ཅིག་འདོད་པ་ཡོད་མཁན་ནང་བཞིན་ཅིག་ག་ཟུག་ཟེར་ན་ཅིག་སངས་རྒྱས་ཐབས་ལ་མཁས་པ་སྐྱོད་པ་སང་ག་ཟུག་ཞིག་ཟེར་ན་ག་ཟུག་དཔེ་ཞིག་ནང་ག་ཟུག་དོན་དག་ཞིག་བཤད་ན་ཁོ་རང་བོ་པས་ཁོ་རང་ཕན་ཏེ་དེ་ནས་ཆོས་ལ་འཇུག་ཅེས་འདུག་གཟིགས་སེ་སངས་རྒྱས་སི་དེ་ཟུག་ཆོས་ཤིག་གསུང་བ་མཛད་ཀྱག། དེ་ད་མཐར་གཏུགས་ན་ཆོས་སྣ་ཁ་མ་ནས་མང་པོ་ཞིག་གི་ནང་ནས་ད་ཆོས་ཨ་མ་སྙིང་པོ་ཆོས་སི་ནང་ནས་ད་པེད་ཁོ་རང་གཞན་མ་མ་ནས་མང་པོ་ཞིག་ཁོ་རང་ངོས་ནས་བསམ་པ་ཁོ་རང་ངོས་ནས་བསྟུན་ནས་ཅིག་བདེན་པ་ཁོ་རང་ངོ་མའི་མཐར་གཏུགས་པའི་ཆོས་པའི་ཆོས་ཀྱི་སྙིང་པོ་བོ་མ་གསུངས་ཀྱག་ལེ། མ་ནས་མང་པོ་སྤྱི་བཏང་མི་ཡོངས་གྲགས་ཅིག་ག་དེ་ཀ་བཞུགས་ཡོད་མཁན་ནས་ང་ཏང་ཅིག་ཡུལ་མི་ཡོངས་པོ་གཙོ་བོ་ཐེག་དམན་ནི་ཆོས་པོ་གསུང་བ་མཛད་ཀྱག་གསུང་བ་ལེ། དེ་ནས་ཐེག་པ་ཆེན་པོའི་ཆོས་པོ་ད་དེ་པའི་གདུལ་བྱ་ལས་དག་གོ་ན་གསུང་བ་མཛད་ཀྱག་པས་འདུག་ག་ལེ། དེ་ཐེག་པ་ཆེན་པོའི་ཆོས་གསུང་ས་བོ་ད་མང་ཆེ་ཙོགས་ཤིག་ང་ཏང་སངས་རྒྱས་སི་སྤྲུལ་པ་ཡོད་མཁན་བྱང་ཆུབ་སེམས་དཔའི་འཁོར་ཡོད་མཁན་འོ་དེ་ཟུག་རྐྱང་ན་ད་མང་ཆེ་དེ་ཟུག་ག་གསུང་བ་མཛད་ཀྱག། ད་སྐྱོད་པ་སང་དེ་ཙོགས་སེ་ང་ཏང་ཐེག་པ་ཆེན་པོའི་ཆོས་སི་སྙིང་པོ་ཐེག་པ་ཆེན་པོའི་ཆོས་པོའང་དེ་ནས་ང་ཏང་གཞིའི་རྣམ་གཞག་ནི་འབྲས་བུའི་རྣམ་གཞག་ལམ་གྱི་རྣམ་གཞག་ཡང་ཕྱོགས་གཞན་ཅིག་ནས་དེ་ནས་པས་ཁོ་རང་ང་ཏང་རྒྱས་པ་རྒྱས་པ་གྲོལ་ཏེ་ད་ང་ཏང་ཟབ་མོ་སྟོང་པ་ཉིད་དེ་རྣམ་གཞག་ཡང་ང་ཏང་ཅིག་སྦས་དོན་ལམ་གྱི་རིམ་པའི་རྣམ་གཞག་ད་དེ་ཟུག་གི་ཆོས་མ་ནས་མང་པོ་ཞིག་བསྟན་བཅོས་མ་ནས་མང་པོ་ཞིག་ཡིན་ན་ཐེག་པ་ཆེན་པོའི་ཆོས་དེ་ཡིན་ནོག་པ། ད་ཡིན་ནའང་ཐེག་པ་ཆེན་པོའི་ཆོས་སེ་ཕྱོགས་གཞན་མ་གཞན་མ་གཞན་མ་ནས་ད་ཐེག་པ་ཆེན་པོའི་ཆོས་སེ་ནང་ལོགས་འང་ཡང་སོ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 ་ཡོད་པ་སང་། ད་ཕྱོགས་སོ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 ་ནས་ཆོས་སལ་ཅེས་ཡོད་པ་སང་སོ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 ་ནས་སལ་མཁན་ནི་ཀི་ཏབ་བང་ཟེར་ནོག་བསྟན་བཅོས་ཟེར་ན་མི་རུག་སངས་རྒྱས་སི་གསུང་འང་སོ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 ་ཡོད་དོ་ནོག། ད་དེ་གུན་ནི་ནང་ནས་ད་ཁ་གྲངས་དེ་ནི་གུན་དེ་གུན་ནང་ནས་ཚང་མའི་སང་སྙིང་པོ་ཙོགས་པོ་མ་ནས་ཀའོ་མེད་ན་མ་ནས་མ་མེད་ཐབས་མེད་མཁན་པོ་ཨེ་ནི་ང་ཏང་ཐབས་པའི་ཆ་དེ་ནང་ནས་ཡང་ད་ཐབས་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ཞུ་མཁན་པོ་ད་ཐེག་པ་ཆེན་པོའི་ཆོས་སུ་ཡོད་ནང་མེད་ནང་བོ་ཡིན་ནོག། ད་མེད་ན་མ་ནས་ཨི་ཟུག་མ་ནས་ཐབས་མ་ནས་མེད་མཁན་པོ་འདུག་ག་ལེ། ད་སྤྱི་བཏང་ནས་ཐེག་པ་ཆེན་པོའི་ཆོས་པོ་ཅིག་མདོར་བསྡུས་བསྡུ་ན། ཤེས་རབ་པའི་ཆར་གཏོགས་པ་དང་། ང་ཏང་ཐབས་ཀྱི་ཆར་གཏོགས་པ་གཉིས་ཞུ་དང་ཡ་ཀ་བོ་ཀ་གཤོག་པ་གཉིས་པོ་ཡོད་ན་ཀ་ད་ག་ད་དཔེར་ན་བྱིས་པ་ཞིག་རང་རང་ཀ་རུ་ཆ་འདོད་ཡོད་ཀ་ནས་ཡུལ་བོ་སླེབས་པ་ལ། འུར་ཏེ་སླེབས་པ་ལ། ཨེ་ནས་ང་ཏང་གཤོག་པ་གཉིས་དགོས་ས་ནོག་ཞུ་བ་མི་རུག་ག། འོ་དེ་ན་ཙོགས་ལ་ཡ་ང་ཏང་སངས་རྒྱས་སི་ཞིང་ཁམས་མ་ཅིག་ང་ཏང་སླེབས་པ་ལ་དེ་ནས་དེ་ཀ་ཆ་ཅེས་སི་ཕི་ཡ་ང་ཏང་གཤོག་པ་གཉིས་ཙོགས་ཤིག་དགོས་ས་ནོག་ཐེག་པ་ཆེན་པོའི་ཉམས་ལེན་ནི་ལམ་བོ། གཉིས་པོ་ཅི་ནོག་ཞུ་ན། སྟོང་ཉིད་རྟོགས་པའི་ལམ་ཅིག་ནང་། དེ་ནི་ང་ཏང་ཨེ་ནི་ཐབས་སྙིང་རྗེ་བོ་ཡང་ན་ཐབས་དང་ཤེས་རབ་གཉིས་དགོས་ས་ནོག་ཞུ་འདུག་སོང་ང་ལེ། ད་ཐབས་དང་ཤེས་རབ་གཉིས་སི་ནང་ནས་ཡང་ཤེས་རབ་པོ་བདེན་པ་ཁོ་རང་ཐེག་པ་ཆེན་པོའི་སངས་རྒྱས་སི་ལམ་མ་ཁྱེར་མཁན་པོ་གཙོ་བོ་ཤེས་རབ་མ་ནོག་ག་ཟེར་ན་ཤེས་རབ་ནི་ཐེག་དམན་ལ་ཡོད་དེ་ནོག་ཟེར་ཏེ་འདུག་ག་ལེ། ད་ཤེས་རབ་པོ་ཐེག་དམན་ལ་ཡོད་ཀྱག་ད། ཐེག་པ་ཆེན་པོ་སྒོ་ནས་ཉམས་ལེན་བཅོས་སེ་སངས་རྒྱས་སི་ལམ་མ་ཁྱེར་མཁན་ནི་ཉམས་ལེན་གཙོ་བོ་ཅི་ནོག་ཟེར་ན། ཨེ་ནི་ཐབས་པོ་ནོག་ཞུ་ཅིག་ག་ཙོགས་ལ་ཡ་ག་མི་བོ་ཨ་བ་ལེ་རྒྱལ་པོའི་ཕྲུ་གུ་ཞིག་ཡིན་ན། ཨེ་ནི་ཨ་བ་ལེ་ད་ཡབ་པོ་རྒྱལ་པོ་ཡིན་ན་ཕྲུ་གུ་བོ་རྒྱལ་ལུ་འགྱུར་ར་ཀྱག་ཡུམ་བོ་རྒྱལ་པོའི་སྲས་མོ་ཞིག་ཡིན་ན་རྒྱལ་པོའི་སྲས་མོ་ཞིག་ཡིན་ན། དེ་ནི་ཕྲུ་གུ་བོ་རྒྱལ་སྲས་འགྱུར་ར་མེད་ཀྱག་འདུག་ག་ལེ། དེ་ནི་ཨ་བ་ལེའོ་བློན་པོའི་ཕྲུ་གུ་ཞིག་ཡིན། ཨ་མ་ལེའོ་རྒྱལ་པོའི་ཕྲུ་གུ་ཞིག་ཡིན་ན། དེ་ནི་ཁོང་གཉིས་ཀྱི་བློན་པོའི་ཕྲུ་གུ་ནང་རྒྱལ་པོའི་ཕྲུ་གུ་ད་ཨ་བ་ལེའོ་བློན་པོའི་ཕྲུ་གུ་ཨ་མ་ལེའོ་རྒྱལ་པོའི་ཕྲུ་གུ་ཡིན་ན་དེ་གཉིས་ཀྱི་ཕྲུ་གུ་བོ་རྒྱལ་ལུ་འགྱུར་ར་མེད་ཀྱག་ཅི་ཟེར་ན་རྒྱལ་ལུ་ཡིན་ནོག་རྒྱལ་སྲས་ཡིན་ནོག་ཅིག་ང་ཏང་རྒྱལ་སྲས་ཡིན་ནོག་མ་ནོག་ཟེར་མཁན་བོ་ཨ་བ་ལེ་བ་ལྟ་དགོས་ས་དེ་ཨ་མ་ལེ་ནི་ཅིག་རྒྱལ་པོའི་སྲས་མོ་ཞིག་ཡིན་ན་ཡང་དེའི་ཕྲུ་གུ་བོ་རྒྱལ་པོའི་སྲས་འགྱུར་ར་མེད་ཀྱག་རྒྱལ་སྲས་འགྱུར་ར་མེད་ཀྱག་སྐྱོད་པ་སང་ཨ་བ་ཨ་མ་གཉིས་ཀྱི་ནང་ནས་རིགས་པོ་ཨ་བ་ལེ་བ་ལྟ་དགོས་ས་ནོག་ཞུ་ཡིན་ཅིག་གི་ད་དེ་ཟུག་ཆོས་སི་ནང་ནས་ཡོང་ང་ནོག་ཕ་ནི་ཐབས་ལ་མཁས་པ་སྟེ་མ་ནི་ཤེས་རབ་ཕ་རོལ་ཕྱིན་ཞུ་ཡིན་ཅིག་གི་ད་དེ་ན་ཙོགས་ལ་འོ་དེ་སྐྱོད་པ་སང་ང་ཏང་ཐེག་པ་ཆེན་པོའི་ཆོས་ཉམས་ལེན་བཅོ་མཁན་ཅིག་ཡིན་མན་ཐེག་པ་ཆེན་མོ་བ་ཞིག་ཡིན་མན་བོ། ཅི་ཡ་ལྟ་དགོས་ཟེར་ནོག་ད་དག་ས་ང་ཏང་རིགས་ཞུ་མཁན་པོ་ཐེག་ཆེན་ནི་རིགས་ཐེག་དམན་ནི་རིགས་ཟེར་མཁན་ན་ང་ཏང་ཐེག་དམན་ནི་ཆོས་ཉམས་ལེན་བཅོ་མཁན་ནི་ཐེག་དམན་ནི་རིགས་ཅན། ཐེག་ཆེན་ནི་ཆོས་ཉམས་ལེན་བཅོ་མཁན་ནི་ཐེག་ཆེན་ནི་རིགས་ཅན་ཞུ་མཁན་པོ་ད་ཐབས་ལ་ལྟ་དགོས་ཟེར་ནོག་ཞུ་དོ་ནོག་སོང་ང་ལེ། ཨ་བ་ཙོགས་པོ་ཐབས་ཟེར་ནོག་ཞུ་ཅིག་ཞུ་པ་སང་ཐབས་ལ་ལྟ་ད་ཐབས་པོ་ཅི་ནོག་ཞུ་ན་ཐབས་ཨེ་ནི་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ཀུན་ཡིན་ནོག་ཞུ་ཅིག་ཞུ་པ་སང་ད་ཐེག་པ་ཆེན་པོའི་ཆོས་ཀུན་ནི་ནང་ནས་ཡང་དཔེ་ཁོ་རང་ཡོད་སྣང་མེད་སྣང་པོ་ད་སངས་རྒྱས་ས་ཁྲིད་དེ་ཁྱེར་མཁན་པོ་ང་ཏང་བྱང་ཆུབ་ཀྱི་སེམས་པོ་ནོག་ད་དེ་ཙོགས་སེ་བྱང་ཆུབ་ཀྱི་སེམས་པོ་གཙོ་བོ་བྱང་ཆུབ་སེམས་དཔའི་ཉམས་ལེན་པོ་གཙོ་བོ་བསྟན་མཁན་ང་ཏང་རྒྱལ་སྲས་ལག་ལེན་སོ་བདུན་མ་བོ་ཡིན་ནོག་ད་དེ་ཙོགས་སེ་གཞུང་པོ་ང་ཏང་སློབ་སྦྱོང་བཅོ་ཅེས་སེ་སྐལ་པ་ཐོབ་ཅེས་པོ་ཧ་ལས་པ་སྐལ་བ་བཟང་པོ་ཞིག་ཡིན་ནོག་བསམ་མ་རག་ཅེས་ཞུས་ན་ང་ཏང་དག་ས་བཀའ་འགྱུར་བསྟན་འགྱུར་གུན་ནང་ནས་ཆོས་ཀྱི་ཕུང་པོ་ཙམ་ཞིག་ཅི་ཞིག་བཀའ་སྩལ་ཏེ་ཡོད་ན་ཡང་ཐ་མ་བོ་ཨི་ཆོས་པའི་ཀ་སླེབས་ཅེས་ཟེར་ནོག་ལེ། ཨི་ཆོས་པའི་ཀ་ཨི་ཟུག་ཁྲིད་དེ་ཁྱོང་མཁན་ཙོགས་ཤིག་ནོག་འདུག་ག་ལེ། ང་ཏང་ཐེག་པ་དམན་པའི་ཆོས་ཙམ་ཞིག་སྩལ་ཏེ་ཡོད་ནའང་ཐ་མ་བོ་ཨི་ཀ་ཁྲིད་དེ་ཁྱོང་ཅེས་ཟེར་ནོག་ཅི་ཕི་ཡ་ཞུ་ན་ཨི་ཆོས་པོ་ནང་ཨི་ཉམས་ལེན་པོ་མེད་ན་སངས་རྒྱས་སི་གོ་འཕང་པོ་ཐོབ་ཅེས་མེད་ཀྱག་སེམས་ཅན་ཚང་མ་ཐ་མ་བོ་སངས་རྒྱས་སི་གོ་འཕང་ཐོབ་དགོས་ཟེར་ནོག་ཐ་མ་བོ་སངས་རྒྱས་སི་གོ་འཕང་ཐོབ་ཅེས་སི་ཆོ་ག་ཁྲིད་དེ་ཁྱོང་ཟེར་ནོག་ལེ། དེ་དང་ག་སངས་རྒྱས་སི་གོ་འཕང་ཐོབ་ཅེས་སི་ད་ལམ་གཙོ་བོ་ད་མེན་པོ་ད་དངོས་མ་ལམ་པོ་ཨི་ཀ་ནས་ལྟ་ན་ཟེར་ཏེ་ནོག་ཤོད་པ་སང་དེ་ཕྱོགས་ནས་མེན་ཧ་ལས་པའི་སྐལ་བ་བཟང་པོ་ཡིན་ཀྱག་ད་ང་ཏང་དེ་རིང་ཤོ་ལོ་ཀ་དང་པོ་བོ་ང་ཏང་མདོར་བསྡུས་ཤིག་བཅོས་ཏེ་ཕྱིན་ཧ་ལེ། ད་སྤྱི་བཏང་ནས་ད་ཡང་ད་སྤེ་ར་མ་ནི་མང་པོ་ཆ་རག་ཨ་ལེ། གནས་སྐབས་ཅིག་འོ་དེ་ཆོག་ག་ང་ཏང་ཤོ་ལོ་ཀ་དང་པོ་བོ་ཨ་ལེ་ཅིག་ཚར་བཅུག་ན། ད་ཤོ་ལོ་ཀ་དང་པོ་ཡོད་ས་ང་ད་ཡིན་ན་མཆོད་པར་བརྗོད་པ་ཞུ་རུ་བ་ལེ། ང་ཏང་ཕྱག་འཚལ་བ་ཞུ་དུ་ནོག་པ། ད་ཀི་ཏབ་ཅིག་ད་བསྟན་བཅོས་རྣམ་དག་ཅིག་ད་བསྟན་བཅོས་ཧ་ལམ་མང་ཆེ་ཞིག་ག་ཡོད་དུ་ནོག་སྐྱེས་བུ་ཚད་མ་ཞིག་གིས་བརྩམས་ཀ་ནས་བསྟན་བཅོས་པོ་ད་སྐྱེས་བུ་ཚད་མ་ཞིག་གིས་བརྩམས་ཀ་ནས་ད་རྟགས་ཙོགས་ཤིག་ཡང་ཡིན་ནོག་ཅི་ནོག་ཞུ་ན་ད་ང་ཏང་འདུག་ག་ང་ཏང་ལས་ཁག་ཅན་རྩ་ཅན་རིན་ཅན་ལས་ཆེན་མོ་ཆེན་མོ་ཀ་ཟུག་ཅིག་བཅོ་ན་ཡང་ང་ཏང་ང་ལ་སྐྱབས་སུ་འགྲོ་བའོ་འདུག་ག་ལེ། མཆོད་པར་བརྗོད་པའོ། དེ་ནི་ང་ཏང་དཔེར་ན་ད་ག་རུ་ཡིན་ནའང་ཡིན་ནོག་ད་ང་ཏང་ལ་དྭགས་སི་ང་ཏང་བྱ་བཞག་རྣམས་ད་ཡང་ལ་དྭགས་སི་ལམ་ལུགས་སྲོལ་ཅིག་དེ་ཟུག་ཞིག་ཡིན་ན་ཡང་དེ་ནི་ཡར་དཀོན་མཆོག་ག་ང་ལ་མཆོད་པ་ཞིག་ཕུལ་ལ་ཙོགས་ཡར་དཀོན་མཆོག་ག་གསོལ་བ་འདེབས་པ་ཙོགས་ང་ལ་དེ་འདུག་ག་ལེ། ལས་ཅི་ཞིག་བཟང་པོ་ཞིག་བཅོ་ནའང་དེ་ངན་པོ་ཡར་དཀོན་མཆོག་ག་གསོལ་བ་འདེབས་ཅེས་སི་དེ་ཟུག་ལམ་ལུགས་སྲོལ་བཟང་པོ་ཞིག་ཡོད་དོ་ནོག་དེ་བོ་ད་ཅི་ཕི་ཡ་ང་ལ་ཡར་དཀོན་མཆོག་ག་གསོལ་བ་བཏབ་པ་ནོག་ཞུ་ན། དེ་ནས་ཡར་དཀོན་མཆོག་ག་ང་ལ་གསོལ་བ་བཏབ་ན་ཕན་ཐོགས་ཅི་ཡོད་ཀྱག་ཞུ་ན། དེ་ནས་ང་ཏང་ལ་བསོད་ནམས་འཕེལ་ལ་ནོག་བསོད་ནམས་འཕེལ་ན་ང་ཏང་བསམ་པ་ལས་ཀ་ཟུག་ཞིག་ཡིན་ན་ང་ཏང་བསམ་པ་འགྲུབ་པ་ནོག་ང་ཏང་བར་ཆད་ཡོང་ང་མ་ནོག་འདུག་ག་ལེ། འོ་དེ་ཕི་ཡ་ནོག་ལེ། ང་ཏང་བསམ་པའི་དོན་འགྲུབ་ཅེས་དང་། དེ་ནས་ལས་ཀ་ཟུག་ཅིག་བཅོ་ནའང་དེ་ལས་དུ་པོ་བ་བར་ཆད་མི་ཡོང་ཅེས་སི་ཕི་ཡ་ང་ལ་ཡ་དཀོན་མཆོག་ག་གསོལ་བ་བཏབ་ཅེས་སི་རྒྱུ་མཚན་པོ་དེ་ནོག་ལེ། སོང་ང་ལེ། ད་དེ་ནང་ནས་ཨི་ཀ་ང་ཏང་དག་ས་ལག་ལེན་སོ་བདུན་ཉེ་རང་གཟིགས་ན། ད་ང་ལ་ཨི་ཟུག་ཡོང་ང་ནོག་ག་རེ་དག་ས་ཅི་ལོ། རྒྱ་གར་རི་སྐད་དེ་ན་མཆོད་པར་བརྗོད་པ་ནང་བོད་པའི་སྐད་དེ་ན་མཆོད་པར་བརྗོད་པ་ཟེར་ཏེ་ཧ་ལ་ཕྱག་འཚལ་བ་བོ་ནོག་ད་རྒྱ་གར་རི་སྐད་དེ་ན་ཕྱག་འཚལ་བ་བོ་ཅི་ནོག་ཞུ་ན། ནེ་ནེ། ན་མོ་ལོ་ཀེ་ཤྭ་ར་ཡ་ཞུ་ཅིག་འདུག་ག་ལེ། ད་ང་ཏང་ཨིན་ཅེས་པོ་ཡང་ཀི་ཏབ་མ་ནེ་མང་པོ་ཞིག་གང་ད་བཀའ་འགྱུར་བསྟན་འགྱུར་ཉེ་ཡ་གཟིགས་ས་ན་དེ་ཁ་ཐོག་ཚང་མ་རྒྱ་གར་སྐད་དེ་ན་ཨི་ཟུག་པོ་ཡོང་ང་ནོག་ལེ། ད་མཆོད་པར་བརྗོད་པ་ཡིན་ནང་འདྲ་མིང་པོ་ཡིན་ནང་འདྲ་ང་ལ་རྒྱ་གར་སྐད་ཙ་པིག་ཞིག་མེད་ཁ་མེད་ཡོང་ང་ནོག་རྒྱ་གར་ཅིག་རྒྱ་གར་བཀའ་འགྱུར་བསྟན་འགྱུར་ཀུན་བོད་སྐད་དེ་ན་བསྒྱུར་ཟ་ནས་ང་ལ་རྒྱ་གར་སྐད་དེ་ན་ཡོང་ང་ནོག་ད་བསྟན་བཅོས་ཀི་ཏབ་པའི་མིང་ཡིན་ནང་གང་ལྟར་ཅི་ཡིན་ནང་རྒྱ་གར་སྐད་དེ་ན་ཡོང་ང་ནོག་ད་རྒྱ་གར་སྐད་དེ་ན་ཨི་བོད་སྐད་དེ་ན་ཡོང་བ་བསྒྱུར་ཟ་ནས་དེ་ནི་དེའོ་ཅི་ཕི་ཡ་མ་བསྒྱུར་ར་ཡང་རྒྱ་གར་སྐད་པོ་ཅི་ཕི་ཡ་བོར་ཏེ་ནོག་ཟེར་ན། དེ་ནི་ང་ཏང་རྒྱ་གར་སྐད་ད་ང་ཏང་ཡིན་ན་འཛམ་བུ་གླིང་ག་སངས་རྒྱས་ད་ང་ཏང་དག་ས་བསྐལ་པ་བཟང་པོའི་སངས་རྒྱས་སྟོང་བྱོན་ན་ནོག་ཞུ་ནོག་དག་ས་ང་ཏང་འཁོར་བ་འཇིག་གསེར་ཐུབ་འོད་སྲུང་དེ་ནི་རྣམ་འདྲེན་བཞི་པ་ཤཱཀྱ་ཐུབ་པ་ང་ཏང་བཞི་བོ་ཕེབས་ཚར་ཏེ་ནོག 996་པོ་ད་རུང་ཕེབས་ཅེས་ཟེར་ནོག་ད་རྟིང་མ་བོ་ལྔ་པ་བོ་རྒྱལ་བ་བྱམས་པ་སངས་རྒྱས་བྱམས་པ་ཕེབས་ཅེས་ཟེར་ནོག་ད་སོང་པ་སང་ཨི་སངས་རྒྱས་ཚང་མས་ཆོས་སལ་ཟ་ནས་སཾ་སྐྲྀ་ཏའི་སྐད་དེ་ཐོག་ག་ཆོས་པོ་སལ་ལ་ཀྱག་སོང་པ་སང་སཾ་སྐྲྀ་ཏའི་སྐད་པོ་ཧ་ལས་པའི་རྩ་ཅན། ཧ་ལས་པའི་རྩ་ཅན་ཡིན་ཀྱང་། དེ་སྐད་པོ་མ་ནི་རྩ་ཅན་ཡིན་པ་སང་དེ་སྐད་པོ་ཙ་པིག་ཞིག་གི་ཁ་ཐོག་ག་བྲིས་ན། དེ་ནས་སྐད་པོ་བག་ཆགས་བོར་ཅེས་ཤིག་འདུག་ག་ལེ། སྐད་པོའི་བག་ཆགས་རྒྱལ་ལ་བོར་ན་དེ་ནས་རྟིང་མ་རང་རང་དེ་ད་སྐད་པོ་རྒྱལ་ལ་ཤེས་མཁན་ཅིག་ནང་དེ་ཟུག་ཞིག་ཡིན་ན་རྟིང་མ་རང་སངས་རྒྱས་སི་ཞལ་བཞུགས་ཀྱི་དུས་ཕེབས་པ་ཡིན་ནང་འདྲ་ཞལ་བཞུགས་སའི་དུས་སེ་མེད་ན་ཡིན་ནང་འདྲ་ཨི་ཆོས་ཀྱི་སངས་རྒྱས་སི་ཆོས་པོ་སཾ་སྐྲྀ་ཏའི་སྐད་དེ་ཐོག་ག་གསུངས་པ་སང་སཾ་སྐྲྀ་ཏའི་སྐད་ལ་ད་རུང་ནས་བག་ཆགས་རིག་པོ་ན་རྟིང་མ་ནས་དེ་ཆོས་པོ་ཧ་གོ་ཅེས་དེ་ཆོས་པོ་དོན་གཉེར་ཡོང་ཅེས་འདུག་ག་ལེ། འོ་དེ་ཟུག་གི་ཁྱད་ཅིག་ཡོད་པ་སང་རྒྱུད་ལ་བག་ཆགས་བཟང་པོ་ཞིག་བོར་ཅེས་སི་ཕི་ཡ་རྒྱ་གར་རི་སྐད་པོ་བོར་ར་ཟེར་ནོག་དེ་ནས་ཡང་ཕྱོགས་གཅིག་པོ་རྒྱ་གར་རི་སྐད་དེ་ན་མཆོད་པར་བརྗོད་པའི་རྒྱུ་མཚན་ཅི་ནོག་ཞེ་ན་མཆོད་པར་བརྗོད་པ་ཟེར་ན་ད་ཕྱག་འཚལ་ལོ་ཟེར་མཁན་པོ་རྒྱ་གར་རི་སྐད་དེ་ན་ཟེར་དགོས་ཤེས་སི་རྒྱུ་མཚན་པོ་གཅིག་གཅིག་པོ་རྒྱ་གར་རི་སྐད་ལ་བག་ཆགས་བོར་ཅེས་སི་ཕི་ཡ་ཡིན་ནོག་ཡང་རྒྱུ་མཚན་གཅིག་གཅིག་པོ་ཅི་ནོག་ཞུ་ན། ཨི་ཀི་ཏབ་པོ་རྒྱ་གར་མཁས་པས་བྲིས་མཁན་ནི་ཀི་ཏབ་བོད་ལ་བསྒྱུར་མཁན་གུན་ན་འོ་ཡི་ཙོགས་རྒྱ་གར་རི་སྐད་ཡོང་ནོག་པ་ཁ་ཐོག་ག་འོ་དེ་ཙོགས་ལ་ཨི་བོའང་རྒྱ་གར་རི་སྐད་ཁ་ཐོག་ག་ཟེར་ན། དེ་ནས་རྒྱ་གར་མཁས་པས་བྲིས་མཁན་ནི་ཀི་ཏབ་གུན་ཙོགས་ལ་ཡ་ཨི་ཀི་ཏབ་པོ་མ་ཁོ་རང་ཚད་ལྡན་ནང་དྲག་པོ་ཡོད་རྒྱལ་ལ་ཡོད་ཟེར་མཁན་ནི་རྟགས་པོ་ཡིན་ནོག་ལེ་ཕྱོགས་གཅིག་ནས་འདུག་ག་ལེ། འོ་དེ་ཟུག་གི་ད་གང་ལྟར་རྒྱུ་མཚན་ཁ་ཅིག་ཡོང་ང་ནོག་ནམ་རྒྱུན་ནས་ད་བསྟན་བཅོས་ཆེན་མོ་ཆེན་མོ་གོ་ན་དེ་རྒྱུ་མཚན་གུན་དེ་ཟུག་གི་བཤད་དེ་ཡོང་ང་ནོག་དག་ས་ཨི་ཀ་ང་དང་འོ་དེ་ཟུག་ཞིག་ད་ཡང་ཅིག་ད་ཨིའུ་ཐེངས་མ་གཅིག་མཁྱེན་ན་དེ་ནི་རྟིང་མ་ཉེ་རང་ཀི་ཏབ་ཀ་ཟུག་ཅིག་སིལ་ན་ཡང་དག་ས་དཔེར་ན་ཉེ་ཞ་ཀ་ཟུག་ཞིག་ཟེར་ཡ་དཔེ་བྱས་ན་ཅི་ཡོད་ཀྱག་ཡ་ད་ཤེས་རབ་སྙིང་པོ་ཉེ་ཚང་མས་སིལ་ལ་མཛད་ད་འགྲོ། ཤེས་རབ་སྙིང་པོའི་ཁ་ཐོག་ག་ཡིན་ནི་ང་དང་རྒྱ་གར་སྐད་དེ་ན་ཅིག་མཚན་པོ་བྲིས་ཡ་མཛད་དེ་ཡོང་ང་ནོག་དེ་ན་ཙོགས་ལ་ཡང་ང་དང་ཉེ་ཞ་བཀའ་འགྱུར་མཇལ་ནང་འདྲ་བསྟན་འགྱུར་མཇལ་ནང་འདྲ་ཡང་ཀ་ཟུག་ཅིག་ཀ་ཟུག་ཀི་ཏབ་ཚད་ལྡན་ཅིག་རྒྱ་གར་མཁས་པའི་ཀི་ཏབ་ཅིག་ཡིན་བ་བསྒྱུར་ཏེ་ཁྱོང་མཁན་ཅིག་ཡོད་ན་ཡང་རྒྱ་གར་སྐད་པོ་ཡོང་ང་ནོག་དེ་ནས་རྒྱ་གར་སྐད་པོ་རྩ་ཆེན་མོ་སོང་པ་སང་དེ་བས་ང་དང་རྒྱུད་ལ་ཡང་ང་དེ་སེམས་མ་བྱིན་རླབས་འཇུག་ག་ནོག་ཞུ་ཅིག་ཕྱོགས་གཅིག་གཉིས་པ་ཨེ་ནི་ང་དང་སྐད་ལ་ཡང་བག་ཆགས་བཟང་པོ་ཞིག་བོར་ར་ནོག་ཞུ་དེ་གཉིས། གསུམ་པ་བོ་ཁེ་ཏེ་ན་ཨི་རྒྱ་གར་མཁས་པས་བརྩམས་མཁན་ནི་ཡང་ན་སངས་རྒྱས་སི་གསུང་ནང་རྒྱ་གར་མཁས་པས་བརྩམས་མཁན་ནི་ཀི་ཏབ་གུན་ཙོགས་རིན་ཅན་ཡིན་མཁན་པོ་རྩ་ཅན་ཡིན་མཁན་པོ་ཧ་གོ་ཅེས་སི་ཕི་ཡ་ཁ་ཐོག་ག་རྒྱ་གར་སྐད་པོ་ཞུས་ཏེ་ནོག་སོང་ང་ལེ། ད་དོན་དག་ངོ་མ་བོ་ཡིན་ནི་ད་ན་མོ་ཞུ་བ་ན་མཉམ་པོ་ཕྱག་འཚལ་ལོ་ཞུས་ཏེ་ནོག་སོང་ང་ལེ། ད་ཕྱག་འཚལ་ལོ་ཞུ་བ་ན་མཉམ་པོ། ད་ཡ་ཨི་ཚོགས་པ་བས་ན་ཡང་ངས་ཐེངས་མ་ཕལ་ཆེར་དང་པོ་ཞིག་ཅིག་བྱས་ན་སོང་ཟིན་འགྲོ། ཡང་ངས་ཨིའུ་ད་མ་ན་མང་པོ་བ་ངས་འགྲེལ་བཤད་ཨིའུ་ཞུ་བ་དེ་ནི་ཚང་མས་མཁྱེན་ན་གཞན་མ་མང་པོས་ན་ད་གང་ལྟར་ཅི་ནང་ཨི་གང་ཡང་ཅིག་ཨི་ཟུག་ད་ན་མོ་ཞུ་མཁན་པའི་དོན་དག་པོ་ཡ་གསལ་པོ་ཞིག་ཞུ་སྟེ་ཡང་ཅིག་ཞུ་ཡིན། ན་མོ་ཞུ་བ་ན་མཉམ་པོ་ཕྱག་འཚལ་ལོ་སོང་ང་ལེ། ད་ཕྱག་འཚལ་ལོ་ཞུ་བ་ན་མཉམ་པོ་ཕྱག་འཚལ་ཟེར་འདུག་ག་ལེ། ཕྱག་འཚལ་ཕྱག་ཟེར་ན་མཉམ་པོ་ང་དེ་ལག་པ་ཞུ་བ་ནོག་ང་དང་ལག་པ་ཞེ་ས་བྱུང་ན་ང་དང་ཕྱག་ཟེར་བ་ལེ། འོ་དེ་ཟུག་ནོག་ཕྱག་འཚལ་ཟེར་ན་འདོད་པ་ཡོད་ཟེར་དེ་ནོག་ལེ། འདུག་ག་ལེ། འོ་དེ་ཟུག་ནོག་ང་དང་དཔེར་ན་བླ་མེད་ཀྱི་དབང་གུན་ཟ་ནས་དེ་ནི་ང་དང་ནི་དེ་འོ་དེ་འཚལ་ཟེར་ག་ནས་ང་དང་སྦྱིན་དུ་བཅུག་ཅེས་དང་དེ་དེ་ཟུག་ཡ་ནོག་ད་ཕྱག་འཚལ་ཟེར་མཁན་པོ་ཕྱག་ཟེར་ན་ལག་པ་སོང་། འཚལ་ཟེར་ན་མཉམ་པོ་ང་ཐོབ་ཅེས་ཟེར་འདོད་པ་ཡོད་ཟེར་དུ་ནོག་ང་ཐོབ་ཉིན་རག་ཡང་ན་ང་འདོད་པ་ཡོད་ཟེར་དུ་ནོག་སོང་ང་ལེ། ད་ཐོབ་ཅེས་ཟེར་ད་གཙོ་བོ་ཐོབ་ཅེས་ཟེར་འདོད་པ་ཡོད་ཟེར་དུ་ནོག་ད་ལག་པ་ཐོབ་ཅེས་ཟེར་འདོད་པ་ཡོད་ཟེར་ན་ཅི་ཟེར་དུ་ནོག་ཟེར་ན་ཡང་ཡ་མཚན་ཅིག་མེད་ར་ལེ། ཕྱག་ཟེར་ན་དེའུ་ག་ཟུག་ཞིག་ནོག་ཞུ་ན། སངས་རྒྱས་ད་ཀ་བོ་ཟེར་ན་ཡང་ང་དང་དཔེར་ན་སངས་རྒྱས་ཤཱཀྱ་ཐུབ་པ་ཕྱག་འཚལ་ལོ་ཟེར་ན་སངས་རྒྱས་ཤཱཀྱ་ཐུབ་པ་ཉེ་རང་ཕྱག་ག་བསྣམས་སེ་ཡོད་མཁན་ནི་ཡོན་ཏན་པོ་ང་ཐོབ་ཅེས་སི་འདོད་པ་ཡོད་ཟེར་དུ་ནོག་ཕྱག་འཚལ་མཁན་དོན་དག་དེ་ནོག་ཧེ། བླ་མ་ལ་ཕྱག་འཚལ་ལོ་ཟེར་ན་བླ་མའི་ཉེ་རང་ཕྱག་ག་ཡོད་མཁན་ནི་ཡོན་ཏན་པོ་ང་ཐོབ་ཅེས་སི་འདོད་པ་རག་ཞུས་ཏེ་ནོག་སང་ཨ་ལེ། དེ་ནས་སངས་རྒྱས་ལ་ཕྱག་འཚལ་ལོ་ཟེར་ན་སངས་རྒྱས་སི་ཡོན་ཏན་པོ་ང་ཐོབ་ཅེས་སངས་རྒྱས་སི་ཕྱག་ག་བསྣམས་སེ་ཡོད་མཁན་ནི་ཡོན་ཏན་པོ་ང་ཐོབ་ཅེས་སི་འདོད་པ་རག་ཟེར་དུ་ནོག་ཨོ་དེ་ཟུག་ནོག་ལེ། ད་ཕྱག་ག་བསྣམས་སེ་ཡོད་མཁན་ཟེར་ན་གཅིག་ལག་པའི་ནང་ཁུར་ཏེ་ཡོང་དགོས་ས་མི་ནོག་སྤྱི་བཏང་ནས་ཡ། ཨ་ཅག་དེ་ཅ་ལག་པོ་སུའི་ལག་ག་ཡོད་དུ་ནོག་ཨི་དབང་ཨི་ང་དང་། དཔེར་ན། རྒྱལ་ཁབ་ཅིག་གི་རྒྱལ་པོ་ཡིན་ན་ཨོ་རྒྱལ་ཁབ་ཅིག་གི་ཁྲིམས་བཅོ་ཅེས་མི་བཅོ་ཅེས་པོ་སུའི་ལག་ག་ཡོད་ཀྱག་ཟེར་ཏེ་སུའི་ལག་ག་ཡོད་ཀྱག་ཟེར་མི་རུ་བ་ལེ། ཨི་ཁྲིམས་བཅོ་ཅེས་སི་དབང་ཆ་བོ་སུའི་ལག་ག་ཡོད་ཀྱག་ཟེར་ཏེ་ལག་ག་ཡོད་ཀྱག་ཟེར་ན་དབང་ཆ་བོ་ཁྱེད་ལག་པའི་ནང་བཟུང་སྟེ་ཡོད་མཁན་ནི་སྤེ་ར་མ་ན་ལ་གང་ལྟར་སུ་ཨ་ཡོད་ཀྱག་ཟེར་མཁན་པོ་ཅ་མི་ཅིག་ཅ་ལག་གང་ལྟར་ཅ་ལག་ཅིག་རྒྱུ་ནོར་ཅིག་ཡོན་ཏན་ཅིག་སུ་ཨ་ཡོད་ན་ཡང་། དེ་བོ་ཡོད་ཡོད་མཁན་བོ་དེ་བོ་ལག་ག་ཡོད་ཀྱག་ཟེར་མཁན་ནི་སྤེ་ར་ཞིག་བཏང་འདུག་བ་ལེ། དེ་བོ་ཨེ་ཟུག་དེ་ང་དབང་ང་ཡོད་མཁན་བོ་དེ་ལག་ག་ཡོད་ཀྱག་ཟེར་མཁན་ནི་དེ་ཟུག་ཞིག་སྤེ་ར་ཞིག་བཏང་ནོག་ཨོ་དེ་ཙོགས་ལ་ཡ་སངས་རྒྱས་སི་ཕྱག་ག་ཡོད་མཁན་ནི་ང་དང་ད་སྐུ་གསུང་ཐུགས་ཀྱི་ཡོན་ཏན་བོ་འཚལ་ལོ་ཟེར་ན་མཉམ་པོ་ང་ཐོབ་ཅེས་སི་འདོད་པ་རག་ཞུ་མཁན་བོ་དེ་ཟུག་ཞིག་ཡིན་ནོག་ན་མོ་ཞུ་མཁན་པོ་སོང་བ་ལེ། ད་ལོཀ་ཟེར་ན་ཡ། ལོ་ཀེ་ཤྭ་ར་ཡ་ཟེར་དུ་ག་ལ་ལོཀ་ད་ད་ང་ལ་ལོཀ་ཟེར་མཁན་པོ་ཞུ་ན་ཡ་ལེ། ལོཀ་ཟེར་ན་འཇིག་རྟེན་ལ་ཞུ་ནོག་སོང་ང་དང་ཡ་དཔེར་ན་ཅི་འདུག་ད་ཡ། ཏི་རི་ལོཀ་ཟེར་དུ་ག་ལེ། ང་དང་འཇིག་རྟེན་གསུམ་ཟེར་ནོག་དེ་ན་ཙོགས་ས་ད། ད་ད་མ་ནུ་ཤ་ལོཀ་ཟེར་ར་འདི་པན་ད་དེབ་ལོཀ་ཙོགས་རིགས་ཟེར་ར་མེད་ད་ཡ་ཕལ་ཆེར་དེ་ཟུག་རིགས་ཡོད་དེ་ཡོད། ད་དོན་དག་ཤོད་ན་ལོཀ་ཟེར་མཁན་པོ་སཾ་སྐྲྀ་ཏ་སྐད་དམ་རྒྱ་གར་སྐད་དེ་ན་འཇིག་རྟེན་ལ་གོ་བ་ནོག་སོང་བ་ལེ་ལོཀ་ཟེར་མཁན་པོ། ད་ཨི་ཤ་ཝ་ར་ཡ་ཟེར་དེ་འདུག་ག་ལེ། ཨི་ཤ་ཝ་ར་ཨ་དེ་ནི་ཡ་ཟེར་དེ་འདུག་ག་ལེ། ལ་ན་རོ་ལོ་དང་ཀ་བོ་གཉིས་ཀ་འཐེན་ཏེ་ད་ཅི་འགྲུབ་ཟེར་ན། ཨེ་ཨ་འགྲེང་བུ་ཡོད་ལུས་ཟེར་དོ་ལེ། ཨེ་ཤ་ཤ་ཝ་ཟུར་ཝ་ཨེ་ཤ་ཝ་ར། དེ་ནས་ཨ་དེ་ནས་ཡ། དོན་དག་ཞུ་ན་ཨེ་ཤ་ཝ་ར་ཡ་སོང་ང་ལེ། ཨེ་ཤ་ཝ་ར་ཡ་ཟེར་ན། ཨེ་ནས་ང་ད་དབང་ཕྱུག་ཟེར་དོ་ནོ། ཨི་ཤ་ཝར་ང་ད་ཟེར་མིན་ནོ་ལེ། བྷག་ཝན་ནང་ཨི་ཤ་ཝར་ཡིན་ནོག་པ། ཨི་ཤ་ཝར་ཟེར་ན་ཨོ་དེ་ན་ནོག་ད། ཨི་ཤ་ཝར་ཟེར་ན་མཉམ་པོ་དཀོན་མཆོག་ག་ཟེར་དེ་ནོག་ཡ་ད་ད། དོན། ཐད་ཀར་པོ་ཅི་ནོག་ཟེར་ན་ང་ད་དབང་ཕྱུག་ཟེར་དེ་ནོག་ལོཀ་ཨེ་ཤ་ཝ་ར་ཡ་ཟེར་དེ་ནོག་ལོ་ཀེ་ཤ་ཝ་ར་ཡ་ཟེར་དེ་བ་ལེ་ལོ་ཀེ་ཤ་ར་ཡ་ཟེར་དེ། ང་ད་ཤ་ར་ཡ་ཁ་གྲངས་ལོག་དང་ཞེས་མ་ནི་ཤ་ར་ཡ་ཤ་ཡོ་ག་ཤ་ཝ་ཟུར་ཡོད་ཀྱག་པ་ཤ་ཝ་ར་ཡ་ཟེར་དེ། ཡིན་ཅེས་པོ་ང་ད་ལོ་ཀེ་ཤ་ཝ་ར་ཡ་ཟེར་དེ་ལོཀ་ཨེ་ཤ་ཝ་ར་ཡ་ཟེར་དེ་ནོག་འདུག་ག་ལེ་འཇིག་རྟེན་ནི་དབང་ཕྱུག་ཟེར་དེ་ནོག་ཡང་ན། འཇིག་རྟེན་ནི་ལྷ། ད་ལྷ། ལྷ་ཟེར་ན་ད་ཙ་པིག་ཞིག་ལ་ཨི་ཟུག་ཞིག་རག་ད་དོན་དག་ངོ་མ་བོ་འཇིག་རྟེན་ནི། ད་བྷག་ཝན་ཟེར་ནའང་འདྲ། ཨི་ཤྭ་ར་ཟེར་ནའང་འདྲ། འཇིག་རྟེན་ནི་སྟོན་པ་ཟེར་ནའང་འདྲ། ག་འདྲ་ཅི་ནའང་ད་ཚིག་ངོ་གདོང་ཁོ་རང་བོ་འཇིག་རྟེན་དབང་ཕྱུག་ཡིན་ནོག་སོང་ང་ལེ། ཨོ་དེ་ནོག་དེ་ནི་འཇིག་རྟེན་དབང་ཕྱུག་པོ་སུ་བ་ཞུས་ཏེ་ནོག་ཞུ་ན་འཕགས་པ་སྤྱན་རས་གཟིགས་ག་ཞུས་ཏེ་ནོག་སོང་ང་ལེ། ཨོ་ད། འཕགས་པ་སྤྱན་རས་གཟིགས་ཀྱི་མཚན་ཅིག་ནོག་ད། ཨི་ཤྭ་ར་ག་ཟ་ད་ག་ཟ་ང་ད་ཨེ་ལོ་ཀེ་ཤྭ་ར་ཡ་ཟེར་ཏེ། ཨོ་ད་འཕགས་པ་སྤྱན་རས་གཟིགས་ལ་ཡ་ཕྱག་འཚལ་ལོ་ཞུས་ཏེ་ནོག་སཾ་སྐྲྀ་ཏའི་སྐད་དེ་ཐོག་སྐྱོད་ད་ལེ། ད་དེ་སྟེང་པོ་ནས་ང་དང་ཨེ། ད་འཕགས་པ་སྤྱན་རས་གཟིགས་ཀྱི་ཅི་ཕེ་ད་ཨི་ཨི་ཟུག་ཞིག་ག་ཞུ་ན་ཡ། འཕགས་པ་སྤྱན་རས་གཟིགས་ཀྱི་བསྟོད་པ་ཅི་ཕེ་ཕུལ་ལེ་ནོག་ཞུ་ན། འཕགས་པ་སྤྱན་རས་གཟིགས་པོ་ཁེ་དེ་ན་ང་དང་ཨེ། ཨེ་ནས་ང་དང་ཨེ་དུས་གསུམ་པའི་སངས་རྒྱས་ཐམས་ཅད་ཀྱི་སྙིང་རྗེ་རང་གཟུགས་འདུག་ག་ལེ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་སྙིང་རྗེ་བོ་དེ་ང་དང་གཟུགས་སུ་ཅིག་ང་དང་ཨེ་ང་དང་མཐོང་ཅེས་མཇལ་ཅེས་སྨོན་ལམ་བཏབ་ཅེས་ད་ག་འདར་ཅི་ཡོད་ནའང་ཨོ་དེ་ང་དང་རྒྱུད་ལ་སྒྲུབ་ཅེས་ཅི་ཡོད་ནའང་ཨོ་དེ་ཡོད་མཁན་པོ་འཕགས་པ་སྤྱན་རས་གཟིགས་ཡིན་ནོག་ཡང་ན་དུས་གསུམ་པའི་སངས་རྒྱས་ཐམས་ཅད་དེ་སྙིང་རྗེའི་སྐུ་ཚབ་ཙོགས་པོ་ཡིན་ནོག་ང་དང་འཕགས་པ་སྤྱན་རས་གཟིགས་པོ་སོང་ང་ལེ། དེ་ཟུག་ཅིག་ཞུས་ན་ཕལ་ཆེར་འགྲིག་ག་འགྲོ་ས་མ་རག་ད་སྙིང་རྗེ་ལྷ་བོ་ད་འཕགས་པ་སྤྱན་རས་གཟིགས་སྙིང་རྗེ་ལྷ་ནོག་པ། སྙིང་རྗེ་ལྷ་ཅི་ཕེ་ཕྱག་འཚལ་ལོ་ཞུས་ཏེ་ནོག་ཞུས་ན་ཉ་འདི་ཞུས་ན། ཡིན་ན་ཅི་བཤད་དེ་ནོག་ཟེར་ན་བྱང་ཆུབ་སེམས་དཔའི་ཉམས་ལེན་པོ་བཤད་དེ་ནོག་སོང་ང་ལེ། བྱང་ཆུབ་སེམས་དཔའི་ཉམས་ལེན་པོ། གཙོ་བོ་གཙོ་བོ་ བྱང་ཆུབ་ཀྱི་སེམས་ནང་འབྲེལ་མཁན་ནི་ཉམས་ལེན་པོ་ནོག་སོང་ང་ལེ། བྱང་ཆུབ་ཀྱི་སེམས་ནང་འབྲེལ་མཁན་ནི་ཉམས་ལེན་པོ་དེ་བྱང་ཆུབ་ཀྱི་སེམས་པོ་ཁེ་ཏེ་ན་རྩ་བ་བོ་ང་ཏང་པ་ཏག་ཙོགས་པོ་སྙིང་རྗེ་ཀ་ནས་ཡོང་བ་ཀྱག་སྙིང་རྗེ་མེད་ན་བྱང་ཆུབ་ཀྱི་སེམས་སྐྱེ་ཅེས་མེད་ཀྱག་ཅེས་ཞུ་ན་བྱང་ཆུབ་ཀྱི་སེམས་མདང་ནས་ཞུ་བ་ཙོགས་ལ་སངས་རྒྱས་ཐོབ་ན་བསམ་པའི་བསམ་པ་བོ་ཡིན་ནོག་དེ་སྙིང་རྗེ་བོ་མེད་ན་ཧ། ང་ཏང་ཨེ་ནི་ང་ཏང་སེམས་ཅན་ལ་ཡང་སྙིང་རྗེ་མེད་ན་སེམས་ཅན་ཐམས་ཅད་དེ་ཕའི་སངས་རྒྱས་སི་གོ་འཕང་པོ་ང་རང་ཐོབ་བཅུག་གིན་བསམ་མཁན་ནི་བསམ་པ་བོ་མེད་ན་དེ་ནི་ང་དེ་ཕའི་སངས་རྒྱས་སི་གོ་འཕང་ཐོབ་དགོས་ཤེས་འདུག་བསམ་མ་མ་ནོག་པ། སངས་རྒྱས་སི་གོ་འཕང་པོ་ཅི་ཕའི་ཐོབ་དགོས་ཤེས་འདུག་བསམ་མ་ནོག་ཟེར་ན་སེམས་ཅན་ཐམས་ཅད་དེ་དོན་དག་པོ་བཅོ་དགོས་ཤེས་འདུག་སེམས་ཅན་ཐམས་ཅད་སྡུག་བསྔལ་དང་ང་རང་བྲལ་བཅུག་ན་ལ་བསམ་པའི་སྙིང་རྗེ་བོ་སྐྱེད་ན་དེ་ནི་ང་ཏང་བྱང་ཆུབ་ཀྱི་སེམས་པོ་རང་བཞིན་ནས་སྐྱེ་ནོག་ད་ང་ཏང་རྒྱུ་འབྲས་མན་ངག་བདུན་ནི་ནང་ནས་མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་བྱམས་པ་དེ་ནས་སྙིང་རྗེ་ལྔ་པ་སྙིང་རྗེ་བོ་མ་ལྟ་བུ་སྙིང་རྗེ་ཞུ་ནོག་དེའི་སྟེང་ནས་དྲུག་པ་བོ་ལྷག་བསམ་ཟེར་འདུག་བ་ལེ། ལྷག་བསམ་བོ་ཕ་ལྟ་བུ་སྙིང་རྗེ་འདུག་བ་ལེ། ལྷག་བསམ་སྙིང་རྗེ་ཟེར་མཁན་པོ་ནོག་འདུག་བ་ལེ། ལྔ་པ་བོ་སྙིང་རྗེ་ནོག་ཡང་ན་མ་ལྟ་བུ་སྙིང་རྗེ་ནོག་དེ་ནས་དྲུག་པ་བོ་ལྷག་བསམ་ཟེར་འདུག་བ་ལེ། ཨིན་ཅིས་པོ་ད་ཚིག་ཚང་མ་ཟེར་ན་ལྷག་བསམ་སྙིང་རྗེ་ཞུས་སོ་ནོག་ལྷག་བསམ་སྙིང་རྗེ་ཟེར་ན་ཨིན་ཅིས་པོ་ད་སྙིང་རྗེ་ཡིན་ནོག་སྡུག་བསྔལ་དང་བྲལ་ན་བསམ་མེད་ཀྱག་དེ་ཡིན་ན་ལྷག་བསམ་མེད་ཀྱག་ལྷག་བསམ་ཟེར་ན་ཉེ་བཅོ་ཡིན་བསམ་མེད་འདུག་བ་ལེ། སྡུག་བསྔལ་དང་བྲལ་ཅེས་པོ་ཉེ་བྲལ་བཅོ་ཡིན་བསམ། ད་ཉེ་བྲལ་བཅོ་ཡིན་བསམ་མ་ན་མཉམ་པོ་ད་དག་ས་ང་ཅང་ནུས་པ་མི་རུག་སངས་རྒྱས་སི་གོ་འཕང་ཞིག་མ་ཐོབ་ན་མ་ནི་ཐབས་མ་ནི་མི་རུག་ག་ལ་བསམ་མ་ན་མཉམ་པོ། དེ་ནས་སངས་རྒྱས་སི་གོ་འཕང་པོ་མེད་ཁ་མེད་ཐོབ་དགོས་ཤེས་འདུག་ག་བསམ་པའི་བསམ་པ་བོ་དེ་ཟུག་གི་སྐྱེད་ཀྱག་སྐྱོད་པ་སང་དོན་དག་རྡོག་རྡོག་ཅི་ཞུས་ཏེ་ཞུས་ན་བྱང་ཆུབ་ཀྱི་སེམས་ཞུ་མཁན་པོ་སངས་རྒྱས་སི་གོ་འཕང་ཐོབ་དགོས་ཤེས་འདུག་བསམ་པའི་བསམ་པ་བོ་སྙིང་རྗེ་མེད་ན་མ་ནི་ཡོང་ཅེས་མ་ནི་མེད་མཁན་ཅིག་ནོག་སྙིང་རྗེ་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་མཁན་པོ་ང་ར་བྲལ་བཅུག་ན་ལ་བསམ་པའི་བསམ་པ་ཞིག་སོང་པ་སང་ཨི་ཐེག་པ་ཆེན་པོའི་ཉམས་ལེན་ཚང་མ་བྱང་ཆུབ་ཀྱི་སེམས་མ་བྱང་ཆུབ་ཀྱི་སེམས་ཞུ་མཁན་པོ་རག་ལས་སྟོད་དུ་ནོག་བྱང་ཆུབ་ཀྱི་སེམས་ཟེར་མཁན་པོའི་ཨ་མ་ཙོགས་པོ་པ་ཏག་ཙོགས་པོ། རྩ་བ་ཙོགས་པོ་ཅི་ནོག་ཟེར་ན་སྙིང་རྗེ་ནོག་དེ་ཙོགས་སྙིང་རྗེ་ཡིན་པ་སང་ད་སྙིང་རྗེ་རང་གཟུགས་ཀྱི་ལྷ་ཡིན་ནི་སྙིང་རྗེ་ལྷ་འཕགས་པ་སྤྱན་རས་གཟིགས་ཀྱི་མཆོད་པར་བརྗོད་པ་བོ་དེ་ཟུག་ཞིག་ག་ཡིན་ནོག་ཤོད་ད་ལེ། དེ་བོ་ན་མོ་ལོ་ཀེ་ཤྭ་ར་ཡ་ཞུ་མཁན་པོ་སོང་ང་། ད་སྟིང་པོ་ནས་དེ་སྟིང་པོ་ནས་ང་ཏང་ཨེ། ད་ང་ཏང་ན་མོ་ལོ་ཀེ་ཤྭ་ར་ཡ་ཞུ་མཁན་པོའི་དོན་དག་པོ་ཚར་རེ་ན། ད་ང་ཏང་བོད་སྐད་དུ་མཆོད་པར་བརྗོད་པ་འདུག་ག་ལེ། རྒྱ་གར་སྐད་དུ་ན་མཆོད་པར་བརྗོད་པ་ཟེར་ཏེ་ད་བོད་སྐད་དུ་ན་ང་ཏང་ཕྱག་འཚལ་བ་བོ་ཅི་འདུག་ཞུ་ན། གང་གིས་ཆོས་ཀུན་འགྲོ་འོང་མེད་གཟིགས་ཀྱང་། འགྲོ་བའི་དོན་ལ་ཡང་གཅིག་ཏུ་བརྩོན་མཛད་པའི། ཨེ་ནས་བླ་མ་མཆོག་དང་སྤྱན་རས་གཟིགས་མགོན་ལ། ཨེ་ནས་རྟག་ཏུ་ཨེ་ནས་སྒོ་གསུམ་གུས་པས་ཕྱག་འཚལ་ལོ་ཞུ་རུ་ག་ལེ། ད་ཨི་བོ། ད་ངས་ཚན་པ་ཁ་ཅིག་ག་བགོས་ཏེ་ཞུ་ཡིན། ད་ཙ་པིག་ཞིག་ལ་མོ་ཆ་ནོག་བསམ་རག་ངས་བསམ་པས་ན་ཧ་ལེ། ད་དང་པོ་རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ་ལོ་ཞུ་མཁན་པོ་ད་ཨི་བོའི་ཨི་ཚིག་གི་དོན་དག་པོ་ཅི་ད་ཨི་ཤོ་ལོ་ཀ་གཅིག་འདུག་ཨ་ལེ། ཨི་ལའིན་བཞི་ཡང་ན་ཤོ་ལོ་ཀ་གཅིག་ཡང་ན་ཚིག་བཞི། ཨི་ཚིག་བཞི་བོའི་སུ་བ་ཕྱག་ཕུལ་ཏེ་ནོག་ད་ང་ད་ཕྱག་འཚལ་ལོ་འདུག་ག་ལེ། ཐ་མ་བ་ངས་ཕྱག་ཕུལ་ལ་ཕྱག་ཕུལ་ལ་ཟེར་ན་ཅི་ལོ། ཉེ་རང་ཕྱག་ག་བསྣམས་ཏེ་ཡོད་མཁན་ནི་ཡོན་ཏན་པོ་ང་དགོས་ཤེས་རག་ཟེར་ཏེ་ནོག་ཉེ་རང་ཕྱག་ག་ཡོད་མཁན་ནི་ཡོན་ཏན་པོ་ང་ཐོབ་ཅེས་སི་འདོད་པ་རག་ཟེར་ཏེ་ནོག་ཅི་ཕིའ་ཟེར་ན་སེམས་ཅན་ཐམས་ཅད་དེ་སྡུག་བསྔལ་ནས་ཐར་བཅུག་ཅེས་སི་ཕིའ་ང་སངས་རྒྱས་སི་གོ་འཕང་ཉེ་རང་ཕྱག་ག་ཡོད་མཁན་ནི་ཡོན་ཏན་ང་དང་རྟོགས་པའི་ཡོན་ཏན་འདུག་ག་ལེ། ཨོ་དེ་ཙོགས་སུ་ང་ཐོབ་ཉིན་རག་ཞུ་ཅེས་ཟེར་ན་དེ་ཐོབ་པ་ན་མཉམ་པོ་ང་དང་སངས་རྒྱས་ས་ནོག་པ། ཨོ་དེ་ཐོབ་ཉིན་རག་ཅི་ཕིའ་ཟེར་ན་སེམས་མེད་ན་ཨེ་ནས་སེམས་ཅན་ཐམས་ཅད་སྡུག་བསྔལ་ནང་བྲལ་བཅུག་ཅེས་སི་ཕིའ་ཟེར་ག་ནས་ད་དོན་དག་ནི་དེ་བོ་སླེབས་སེ་ནོག་ལེ། ཕྱག་འཚལ་ལོ་ཞུ་ན་མཉམ་པོ་ཉེ་རང་ཕྱག་ག་ཡོད་མཁན་ནི་ཨེ་ནས་ཡོན་ཏན་པོ་ང་དགོས་ཉིན་རག་ཟེར་ཏེ་ནོག་ད་ནི་དེ་ཕིའ་ངས་ཕྱག་ཕུལ་ལ་ཟེར་མཁན་པོ་སོང་ཨ། ད་ག་ཟུག་གི་ཕྱག་ཕུལ་ལ་ཟེར་མཁན་པོ་ང་དང་ཨི་ཚིག་བཞི་པ་ཞིག་མི་ར་ལེ། རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ་ལོ་ཟེར་མཁན་པོ་ག་ཟུག་གི་ཕྱག་ཕུལ་ལ་ཟེར་མཁན་ནོག་འདུག་ག་ལེ། ཇི་ལྟར་ཕྱག་འཚལ་བ་ག་ཡང་ན་ག་ཟུག་གི་ཕྱག་ཕུལ་ལ་ཟེར་མཁན་མི་ནོག་ད་ཚིག་གསུམ་པ་ཞིག་འདུག་ག་ལེ། བླ་མ་མཆོག་དང་སྤྱན་རས་གཟིགས་མགོན་ལ་ཟེར་མཁན་པོ་སུ་བ་ཕྱག་ཕུལ་ལ་ཟེར་ཏེ་ནོག་ཕྱག་ཕུལ་ས་བོ་བསྟན་ཏེ་ནོག་དེ་བས་འདུག་ག་ལེ། ཐ་མ་བོ་ཅི་ལོ་རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ་ལོ་ཞུ་བ་ན་མཉམ་པོ་ང་དང་ག་ཟུག་གི་ཕྱག་ཕུལ་ལ་ཟེར་མཁན་པོ་སོང་། བླ་མ་མཆོག་དང་སྤྱན་རས་གཟིགས་མགོན་ལ་ཟེར་ན་མཉམ་པོ་སུ་བ་ཕྱག་ཕུལ་ལ་ཟེར་མཁན་པོ་ནོག་སོང་བ་ལེ། ད་གང་གིས་ཆོས་ཀུན་འགྲོ་འོང་མེད་གཟིགས་ཀྱང་། འགྲོ་བའི་དོན་ལ་རྩེ་གཅིག་བརྩོན་མཛད་པ་ཞུ་མཁན་པོ་ད་དེ་ཙོགས་སེ་བླ་མ་མཆོག་དང་སྤྱན་རས་གཟིགས་མགོན་ནི་ཡོན་ཏན་པོ་ཅི་ཡོད་ཀྱག་ཟེར་ན། ད་བླ་མ་མཆོག་དང་སྤྱན་རས་གཟིགས་ཀ་ཕྱག་ཕུལ་ལ་ན་འོ་ན་བླ་མ་མཆོག་དང་སྤྱན་རས་གཟིགས་པོ་ག་ཟུག་ཞིག་ནོག་ཁོང་ཡོན་ཏན་ཅིག་ག་ཟུག་ཞིག་ཡོད་ཀྱག་ཟེར་ན་མཉམ་པོ་གང་གིས་ཆོས་ཀུན་འགྲོ་འོང་མེད་གཟིགས་ཀྱང་ཟེར་ན་མཉམ་པོ་སྟོང་པ་ཉིད་རྟོགས་པའི་ཡོན་ཏན་པོ་ནོག་སོང་ང་ལེ། སྟོང་པ་ཉིད་རྟོགས་པའི་ཡོན་ཏན་པོ། གའོ་ཤེས་རབ་ད་ཐབས་ཤེས་ཐབས་ཀྱི་དང་ཤེས་རབ་གཉིས་ང་དང་སངས་རྒྱས་སི་ས་ཆ་ལ་ ཐབས་དང་ཤེས་རབ་ཀྱི་ཡོན་ཏན་ཅིག་གཉིས་དགོས་ས་ནོག། ད་གང་ལྟར་གཤོག་པ་གཉིས་དགོས་ས་ནོག། འོ་དེ་ད་གཤོག་པ་གཉིས་ཐབས་དང་ཤེས་རབ་པའི་ཡོན་ཏན་ནམ་གཤོག་པ་གཉིས་སངས་རྒྱས་ས་ཆ་ཞིག་དེ་ཙོགས་སེ་གཤོག་པ་གཉིས་དེ་གཉིས་སེ་ཡོན་ཏན་ཡོད་མཁན་ནི་བླ་མ་མཆོག་དང་སྤྱན་རས་གཟིགས་ག་གཉིས་ཕྱག་ཕུལ་ལ་ཟེར་དང་། ད་གཤོག་པ་གཉིས་པོ་ཅི་ཡོད་ཟེར་ན་སྟོང་པ་ཉིད་དང་ད་ཐབས་སྙིང་རྗེ་བོ་སོང་གཙོ་བོ་སོང་བ་ལས། ད་སྟོང་པ་ཉིད་པོ་གང་གིས་ཆོས་ཀུན་འགྲོ་འོང་མེད་གཟིགས་ཀྱང་ཟེར་མཁན་པའི་སྟན་ཏེ་ནོག། སྙིང་རྗེ་ཟེར་མཁན་པོ་ཡང་ན་ཐབས་པོ། འགྲོ་བའི་དོན་ལ་རྩེ་གཅིག་ཏུ་བརྩོན་པར་མཛད་པ། འགྲོ་བའི་དོན་ལ་གཅིག་ཏུ་བརྩོན་མཛད་པའི་ཞུ་མཁན་པོའི་ཚིག་པའི་ལྷ་འདི་ནག་སོང་ཨ་ལས། ད་དེ་བོ་ང་དང་ཁ་དོག་ཤེས་ནས་རོབ་ཞིག་སོང་ཨ། ད་དེ་བས་སང་ང་དང་རེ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 ་བྱོས་སེ་ང་དང་ལག་མོ་བྱོས་སེ་ཆ་ན། ད་ཚིག་དང་པོ་ནས་ཕར་ལ་ཕྱིན་ཧ་ལས། ད་གང་གིས་ཞུ་བ་ན་མཉམ་པོ། ད་གང་བས་ཞུ་དོན་འདུག་ག་ལས། སུ་ཡིས་ཟེར་ཏེ་ང་དང་ཇིས་ནས་ཟེར་ག་ནས་ཅི་དོང་ཞིག་སྤེ་ར་ཞིག་བཏང་མི་རོ་ལས་ཀ་བས་ཞུ་དོན། ད་ལམ་ད་འདི་ག་དག་ས་ཡི་ག་གང་གིས་ཟེར་མཁན་པོ་བླ་མ་མཆོག་དང་སྤྱན་རས་གཟིགས་ཀྱིས་ཟེར་དོན་སོང་བ་ལས། ཕྱོགས་གཅིག་ནས་དེ་ཟུག་གི་ཡང་ཟེར་ན་རེད་ཟེར་ནོག། ཕྱོགས་གཉིས་ནས་དེ་བས་སང་ཡང་དཔེ་ཁོ་རང་ཞིབ་གསལ་བཅོས་ཏེ་ཏན་ཏན་ཏིག་ཏིག་བཅོས་ན་ཡང་ཨི་ཟུག་ཞིག་ག་ཞུས་ནའང་འགྲིག་དེ་ནོག། གང་གིས་ཞུས་ན་མཉམ་པོ་བླ་མ་མཆོག་དང་སྤྱན་རས་གཟིགས་སྒོ་ནས་ད་ཡིན་ནོག་པ། ད་ཡིན་ནའང་བླ་མ་མཆོག་དང་སྤྱན་རས་གཟིགས་སྒོ་ནས་སྟོང་པ་ཉིད་རྟོགས་མཁན་པོ་བཤད་དེ་ནོག་པ། ད་སྟོང་པ་ཉིད་རྟོགས་མཁན་ནི་གང་ངེ་ཟེར་ན་ཀ་སེམས་པས་ཞུས་དེ་ནོག། འདུག་ག་ལས། ཀ་ཤེས་རབ་པས་ཟེར་དེ་ནོག། ཀ་སེམས་པས། ད་དེ་སྟོང་པ་ཉིད་རྟོགས་མཁན་ནི་སེམས་པོ་ཞུས་དེ་ནོག་གི་དོན་དག་ཀ་བས་ཞུས་དེ་ནོག། གང་གིས་ཡང་ན་སེམས་པོ་མ་ཆ་ར་བླ་མ་མཆོག་དང་སྤྱན་རས་གཟིགས་གང་གིས་ཟེར་ན་དེ་ནི་བླ་མ་མཆོག་དང་སྤྱན་རས་གཟིགས་རང་ང་སྦྱར་ནའང་འགྲིག་དེ་ནོག་སོང་ཨ་ལས། གང་གིས་ཞུ་ན་ག་བས་ཞུས་དེ་ནོག། མི་གང་ཡང་ན་ལ་གང་གིས་ཡང་ན་མི་གང་གིས་ཡང་ན་སེམས་གང་གིས་ཞུ་མཁན་པོ་ད་དེ་ཚང་ཀ་འགྲེལ་བཤད་རྒྱབ་ཅེས་ཡོད་དེ་ནོག། གང་གིས་ཞུ་ན་མཉམ་པོ། ད་ཆོས་ཟེར་ན་མཉམ་པོ་ང་དང་སངས་རྒྱས་ཆོས་དགེ་འདུན་ཚང་ཀའི་ནང་ནས་ཆོས་པོ་ཞུས་ཏེ་མ་ནོག་ཡིན་ན། འོ་ན་ཅི་ཞུས་ཏེ་ནོག་ཟེར་ན་ཆོས་ཟེར་ན་མཉམ་པོ། ཅི་ཚང་མ་ཟེར་མཁན་ནི། ཅིག་ང་དང་རང་གི་ངོ་བོ་འཛིན་པའི་ཆོས་ཟེར་མཁན་མིན་ནོག། ད་ཅི་ཟེར་ན་ཁོ་རང་ཅི་ཚང་མ་ཅ་ལག་ཀ་ཟུག་ཅིག་གི་ནང་ཟེར་དོ་འདུག་ག་ལེ། ཨོ་ད་ཆོས་ཐམས་ཅད་ཟེར་ཅི་མེད་ན་ང་དང་ཆོས་ཐམས་ཅད་རྟོགས་ག་ནོག་ཤེས་ས་ནོག་ཟེར་མཁན་ནི། ང་དང་སངས་རྒྱས་སི་ཆོས་ཐམས་ཅད་རྟོགས་ག་ནོག་ཟེར་མཁན་ནི། ཨོ་དེ་ཆོས་པོ་ནོག་ལ་རང་གི་ངོ་བོ་འཛིན་པའི་ས་ནི་བུམ་པ་ཀ་བ་ཁང་པ་ག་རི་དེ་ཚང་མ་ཆོས་ཟེར་ནོག་མ་ནི། ཡོད་ཚད་པོ་ཚང་མ་ཟེར་དོ་ནོག། ཅི་ཞིག་ཅིག་ཡོད་དང་ཡོད་དང་ཡོད་ཚད་པོ་ཚང་མ་ཟེར་དོ་ནོག། ཆོས་ཀུན་ཟེར་ན་ཡོད་ཚད་པོ་ཚང་མ། འདུག་ག་ལེ། ཡང་། འགྲོ་འོང་མེད་གཟིགས་ཀྱང་མེད་གཟིགས་ཀྱང་ཟེར་ན་མཉམ་པོ་ད་ཨི་བོ་འགྲོ་འོང་མེད་གཟིགས་ཀྱང་ཞུ་མཁན་པོ། ད་ཁ་ཨི་བོ་ཡང་ཕྱོགས་མང་པོ་ཞིག་ག་སྦྱར་ཅེས་ཡོང་བ་ནོག། ད་ལ་མོ་ཞིག་བཅོས་ཏེ་ཧ་གོ་ཉིན་ཡོད་ན། དེ་ནས་སྐྱེ་བ་སྔན་མ་ནས་གཡེང་བ་ཡོང་མཁན་ཙོགས་ཤིག། ཨི་ཀ་ནས་སྐྱེ་བ་རྟིང་མ་ཆ་མཁན་གོ་ནི་ཞིག་ཏུ་ནོག་འདུག་ག་ལེ། འདུག་ག། སྐྱེ་བ་འོང་འགྲོ་ཟེར་ན་མཉམ་པོ། ཨེ་ནས་ཨི་ཀ་ནས་ད་མི་ད་པེ་ཨི་ང་ད་འཇིག་རྟེན་འཛམ་གླིང་ཀ་བཏང་ན་སྐྱེ་བ་སྔན་མ་ནས་ཨི་ཀ་ཡོང་ཨི་ཀ་ནས་ཡང་ཕི་ལོག་སོང་ཨི་སྐྱེ་བ་སྔན་ད་མི་སྐྱེ་ཅེས་དང་ཤི་ཅེས་སི་རང་བཞིན་པོ་བཤད་དེ་ནོག་ད། ནས་ད་རགས་པ་བཅོས་ཏེ་བཞག་ན་འོ་དེ་ཟུག་བཤད་བཞག་ན་སྐྱེ་བ་སྔན་མ་ནས་ཨི་ཀ་ཡོང་། ཨི་ཀ་ནས་ཡང་སྡུག་ལོང་མ་ནས་མེད། རྟག་པ་བརྟན་པོ་མ་ནས་མེད་ཀ་ནས་མི་རྟག་པའི་རང་བཞིན་ནི་མི་ཚེ་ཅིག་ཡིན་ནོག། ཡང་ཨི་ཀ་པ་སྡུག་ཤེས་མེད་ཀྱག་ཡང་ཀུལ་རྟིང་མ་ཤ་ཅེས་ཟེར་ནོག་ཟེར་ཀ་ནས་དེ་ཟུག་ཅིག་གོ་ནས་ཐུགས་བསམ་སལ་ཐུབ་ནའང་ཕན་ཐོགས་ཡོད་ཀྱག། མི་རྟག་པའི་རང་བཞིན་འདུག་ག་ལེ། ཡང་ཅིག་སྐད་ཅིག་སྐད་ཅིག་གི་ཅིག་མི་རྟག་པ་ཕྲ་མོ་ཕྲ་མོ་སྐད་ཅིག་སྐད་ཅིག་ག་སྦྱར་ཏེ་བཤད་ན། ཡིན་པ་ཀ་ཟུག་ཅིག་གི་ནང་རྫས་རྒྱུན་སྔ་མ་ཞིག་ནས་རྫས་རྒྱུན་ཨི་ཀ་ཡོང་སོང་ནོག། ཨི་ཀ་ནས་རྒྱུན་ནུ་མ་ད་དོན་དག་རྡོག་རྡོག་བཤད་ན་ཅི་ནོག་ཞུས་ན་མཉམ་པོ་ཅིག་རྒྱུ་འབྲས་སི་རང་བཞིན་ཅིག། ཡང་ན་ལས་དང་འབྲས་བུའི་རང་བཞིན་ཅིག། ང་དང་སྐྱིད་པོ་ཚང་མ་རོབ། ང་དང་སྔན་མ་དགེ་བ་བཟང་པོ་ཞིག་བཅོས་ཏེ་ཡོང་དུ་ནོག། ཡང་དེ་རིང་ངས་དགེ་བ་བཟང་པོ་ཞིག་གི་བཞག་སྟེ་རྟིང་མ་སྐྱིད་པོ་ཡོང་ང་ནོག་ཟེར་ཏེ། འདུག་ག། ཡང་ན་ད་ཨི་ཟུག་ཤི་ནོག་པ། རྫས་རྒྱུན་སྔ་མ་སྔ་མ་ཨི་ན་ཡོང་སྐྱག། ཨི་བའི་རྫས་རྒྱུན་ཕྱི་མ་ཕི་ལོག་ང་རྟིང་མ་ཆ་ནོག་ཟེར་ཏེ། ཀུ་ཤུ་ལྕང་མ་སྔན་མ་ཞིག་གི་བཞག་སྟེ་ཀུ་ཤུ་ཞིག་སྐྱེས་ཏེ་ཡོང་སྐྱག། དག་ས་ཨི་ཀུ་ཤུ་བའི་བཞག་སྟེ་དེ་ནང་ནས་ས་བོན་ཅིག་ཟུག་བཏབ་སྟེ་ནི་ཡང་རྟིང་མ་ཀུ་ཤུ་ལྕང་མ་ཞིག་སྐྱེ་ནོག་ཟེར་ཀ་ནས། ཡང་ཨམ་ཡིན་ན་ཨམ་མི་ལྕང་མ་སྔན་མ་ཞིག་ནས་ཨམ་སྐྱེས་ཏེ་ཡོང་སྐྱག། ཨམ་པོ་ག་ནས་ཁྱོངས་སྐྱག་ཟེར་ན་མཉམ་པོ་འཇིག་རྟེན་བཀོད་པ་པོས་བཅོས་བཏང་མཁན་ཅིག་མ་ནོག། སྔན་མ་ཨ་མའི་ལྕང་མ་ཞིག་ག་ནས་སྐྱེས་ཏེ་ཡོང་སྐྱག་ཟེར་ཏེ། ཡང་ད་རྟིང་མའི་ཨ་མའི་ལྕང་མ་ག་ནས་སྐྱེ་ནོག་ཟེར་ན་ཨི་དག་སའི་ཨམ་པོའི་ཀ་ནས་ཡང་དེ་ནང་ལོགས་ས་བོན་པའི་ཕིངས་སེ་བཏབ་པ་ན་མཉམ་པོ་ཡང་རྟིང་མའི་ཨམ་པོ་སྐྱེ་ནོག་ཟེར་ཏེ། ཡང་དེ་ཟུག་ཞིག་ག་སྦྱར་ཅེས་ཡོད་དེ་ནོག་སོང་ང་ལེ། རྫས་རྒྱུན་སྔ་མ་ནས་ཕྱི་མ་སྦྱར་ཏེ་ཅིག་བཤད་ན། ཡང་དེ་ཟུག་མ་ན་ལ། སྟོང་པ་ཉིད་ལ་ཅིག་སྦྱར་ཏེ་བཤད་ན། དེ་ནས་ང་དང་ད་དག་ས་ང་དང་ཨི་ཟུག་ག་དཔེར་ན་མཐའ་བརྒྱད་ལ་ཡ་སྦྱར་ཏེ་བཤད་ན་འགྲིག་དོ་ནོག་འདུག་ག་ལེ། དག་ས་ང་དང་ནམ་རྒྱུན་ནས་ཚང་མས་སྐྱོར་ར་ནོག། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆགས་པ་མེད་པ་ལྟ་མེད་པ། འོང་བ་མེད་པ་འགྲོ་མེད་པ་ཞུ་རུ་ག་ལེ། འོ་དོ་ཞུས་སོ་ནོག་ད། ད་དོན་དག་རྡོག་རྡོག་ཞུས་སོ། ད་ཡིའུ་ཡང་ལ་མོ་ཞིག་ཞུས་སོ་ཚང་མ་བཞག་ན། ང་དང་ཡོང་སོང་ཟེར་མཁན་པོ་ཅི་ཚང་མ་ཁོ་རང་ང་དང་སེམས་མེད་ཅིག་བཏགས་ཏེ་སེམས་མེད་ཅིག་བཅོས་ཏེ་སེམས་མེད་ཨང་བ་ཅིག་བཞག་སྟེ་མ་ནས་ཁོ་རང་སྒོ་ནས་ཅང་ཡོང་ཅེས་མེད་ཀྱག་ཟེར་འདུག། ད་བདེན་པ་ཁོ་ཡུལ་སེམས་ཅིག་ག་མ་ནས་མ་བསྟུན་ན་སེམས་ཅིག་གི་བཅོས་མཁན་ཅིག་མ་ན་ལ། སྐྱེ་བ་སྔན་མ་ནས་ཡིན་བ་ཡོང་ཅེས་སང་མེད་ཀྱག། ཨི་ནས་སྐྱེ་བ་རྟིང་མ་ཆ་ཅེས་སང་མེད་ཀྱག། རྫས་རྒྱུན་སྔ་མ་ནས་ཨི་རྫས་རྒྱུན་ལ་ཡོང་ཅེས་སང་མེད་ཀྱག། ཨི་རྫས་རྒྱུན་ནས་སྐྱེ་བ་ཁ་ད་རྫས་རྒྱུན་ཕྱི་མ་ཆ་ཅེས་སང་མེད་ཀྱག། ཅི་ཚང་མ་མེད་ཀྱག་ཟེར་དོ་འདུག་ག་ལེ། འོ་ད་ང་དང་ལམ་ཞིག་ག་སྦྱར་ནའང་འདྲ། ང་དང་ཅང་གང་ལྟར་ཚོགས་ལམ་ནས་སྦྱོར་ལམ་ཐོབ་ཅེས་སང་མེད་ཀྱག་ལ། སྦྱོར་ལམ་ནས་རྟིང་མ་མཐོང་ལམ་ཐོབ་ཅེས་སང་མེད་ཀྱག། ད་ཅིག་ང་དང་བདེན་པར་གྲུབ་པའི་དོན་དམ་པར་གྲུབ་པའི་ཁོ་རང་ཡང་སྒོ་ནས་གྲུབ་པ་སེམས་ཅིག་གིས་ཅིག་མ་བཅོ་བ་མ་བརྟགས་ཨི་ཟུག་ཞིག་མ་ནས་མ་བཅོ་བ་སོང་ཤོད་པ་སང་ཅི་ཚང་མ་ང་དང་སེམས་མེད་བཏགས་མཁན་ཅིག། སེམས་མེད་བཅོས་བཏང་མཁན་ཅིག། སེམས་མེད་སྣང་བ་ཞིག། སེམས་མེད་ཅིག་ང་དང་སྣང་ཆ་ཞིག་འདུག་ག་ལེ། དེ་ཟུག་ཅིག་མ་ནས་དོན་དམ་པ་ཁོ་རང་ཅིག་ང་དང་ཅིག་མཐོང་ས་ནས་སུའང་ཅིག་མ་བརྟེན་ན་ཅ་ལག་ཀུན་ཡོད་མཁན་ཙོགས་ཤིག་མཐོང་ན་མ་ནས་རྟེན་ཅིང་འབྲེལ་བར་འབྱུང་བའི་རང་བཞིན་མ་ནས་མེད་ད་ལ་སུ་ཅིག་ག་མ་བརྟེན་ན་ཁོ་རང་ཚུར་ཐུབ་པ་སྒྲུབ་ཅིག་སྒྲུབ་སྟོད་མཁན་ཙོགས་ཤིག་ང་དང་མཐོང་ནོག། དེ་ཟུག་ཞིག་ཅང་མེད་ཀྱག། ཅིག་ཚང་མ་རྨི་ལམ་ཙོགས་ཤིག་ཡིན་ནོག། ང་དང་སེམས་མ་ཅི་དོན་པས་ང་དང་ལས་སི་དབང་གིས་ཅིག་ཤར་ཅེས་ཤིག་དང་ཟུག་ཆ་རེན་ཅིག་གི་སྐྱིད་སྡུག་མྱོང་འདུག་ཅེས་ཤིག་མ་ནས་བདེན་པ་ཁོ་རང་ང་དེ་སེམས་མེད་ཀ་ཙོགས་ལ་ང་དེ་སེམས་མེད་རྨི་ལམ་མེད་ན་མཐོང་མཁན་ནི་ཅ་ལག་ཀུན་བདེན་པ་ངོ་མ་ཅ་ལག་ཅིག་མཐོང་བ། དེ་ན་ཅ་ལག་ཅིག་ཐོབ་ན་དཔེ་སྐྱིད་པོ་ཡོང་ཅེས། དེ་ན་ཅ་ལག་ཅིག་ཡལ་ཏེ་མེད་མཁན་ཆ་ན་ཚེར་ཀ་ཡོང་ཅེས། དེ་ན་ཕྲུ་གུ་ཅིག་སྐྱེ་མཐོང་ན་མཉམ་པོ་ཨ་ཕ་ཨ་མ་གུན་ན་སྐྱིད་པོ་ཡོང་ཅེས། དེ་ན་ཕྲུ་གུ་ཅིག་ཤི་ཡ་མཐོང་ན་མཉམ་པོ་རྨི་ལམ་མེད་ན་ཚེར་ཀ་ཡོང་ཅེས། འོ་དེ་ཙོགས་སེ་ང་དང་ཨི་འཇིག་རྟེན་འཛམ་གླིང་པོ་གནས་སྟངས་པོ་དེ་ཟུག་ཅིག་ཡིན་ནོག་ཞུ་དོ་ནོག། སེམས་ཅན་གུན་ནི་ཅི་ཆོས་པོ་ཚང་མ་རོབ་ང་དང་རྨི་ལམ་མེད་ན་མཐོང་བ་ཙོགས་ཤིག་ག་བདེན་པ་ཁོ་རང་ཨ་ངོ་ཕྱོགས་ནས་ཡོད་མཁན་ཅིག་ཙོགས་ཤིག་མཐོང་བ་ནོག། ཡིན་ཅེས་པོ་ཅང་མེད་ཀྱག། སེམས་མེད་བཅོས་བཏང་མཁན་ཅིག་དང་སེམས་མེད་རྣམ་རྟོག་གི་བཅོས་བཏང་མཁན་ཅིག་མ་ནས་གཞན་ཅང་མེད་ཀྱག་ཞུ་དོ་ནོག། འདུག་ག་ལེ། འགྲོ་འོང་དེ་ཟུག་ཞིག་མ་ནས་ཅང་མེད་མཁན་པོ་གཟིགས་ཀྱང་ཟེར་ཏེ་འདུག་ག་ལེ། གང་གིས་ཆོས་ཀུན་འགྲོ་འོང་མེད་གཟིགས་ཀྱང་ཟེར་དོ་ནོག། འགྲོ་འོང་འོ་དེ་ཟུག་གི་འགྲོ་བ་དང་འོང་བ་ད་ཁོ་རང་ཅིག་ང་དང་སེམས་མེད་བཅོས་བཏང་ཅེས་ཤིག་མ་ནས་ཁོ་ར་སྒོ་ནས་ཅིག་འགྲོ་བ་དང་འོང་བ་བོ་མེད་མཁན་པོ་ཧ་གོ་ན་ཡང་ཞུ་དོ་ནོག། དེ་བོ་སོང་བ་ལེ། ད་ཚིག་གཉིས་པ་བོའི་དེ་བོ་སྟོང་པ་ཉིད་པོ་སོང་བ་ལེ། ད་བདེན་པར་གྲུབ་པ་མེད་པ། རང་ངོས་ནས་གྲུབ་པ་མེད་པ། སེམས་མེད་བཅོས་མཁན་ཅིག་མ་ནས་ཅིག་སུ་ཅིག་ག་མ་བརྟེན་ན་གྲུབ་པ་མེད་པའོ་སོང་བ་ལེ། འགྲོ་མེད་གཟིགས་ཀྱང་དེ་མེད་པ་གཟིགས་ཀྱང་། དེ་ནས་གཉིས་པ་བོའི་སྙིང་རྗེ་ནོག། ད་འགྲོ་བའི་དོན་ལ་ཟེར་ན་འགྲོ་བ་སེམས་ཅན་ནི་དོན་དག་ག། དེ་ནས་སུའི་དོན་དག་ག་ཅི་ཕི་ཡ་ཟེར་ན་འགྲོ་བ་སེམས་ཅན་ཐམས་ཅད་དེ་ཕི་ཡ་ཞུ་དོ་ནོག། ད་སེམས་ཅན་ཐམས་ཅད་དེ་ཕི་ཡ། ཅི་ཕི་ཡ། ཀ་དོན་དག་པའི་ཕི་ཡ་ཞུ་ན་མཉམ་པོ་སེམས་ཅན་ཐམས་ཅད་དེ་ཨ་ལས་ཅིག་ཡེ་ནས་ང་དང་ཉོན་མོངས་དུག་གསུམ་པའི་འཆིང་བ་ལས་སྒྲོལ་ཅེས་སི་ཕི་ཡ། ད་ག་ལྟར་ཉོན་མོངས་དུག་གསུམ་པའི་ད་སྐེ་རགས་པོ་ཙོགས་པོ་ཡིན་ན་ང་དང་ཉོན་མོངས་དུག་གསུམ་པའི་ཅིག་བཅིངས་ཏེ་ཡོད་ཀྱག། ང་དང་བསྡམས་ཏེ་བོར་ཏེ་ཡོད་ཀྱག་ཞུ་ནོག་པ། ང་དང་གནས་སྟངས་པོ་དཔེར་ན་གྲྭ་པ་ཙོགས་ཤིག་ཡིན་ན་སྔ་ཏོག་ལངས་ཏེ་ང་དང་ཅིག་ཤམ་ཐབས་བསྣམས་ས་ན་མཉམ་པོ། ད་ཉམས་ལེན་པ་པས་ཁོ་རང་ཤམ་ཐབས་མ་ནས་ཅིག་མ་འགྲོ་ལ་ཡ་གཟིམ་མཁན་མ་ནས་མང་པོ་ཡོད་དོ་ནོག། དེ་འདི་པ་དེ་གཟིམ་ཅེས་པའི་མ་འཇོག་སྤབས་ཏེ་གཉིད་མ་ནས་མ་གཟིམ་མཁན་པས་ཁོ་རང་གཟུགས་ཙོག་ཙོག་ག་བཞུགས་ཏེ་ཁོ་རང་གཉིད་ལ་ཆ་ན་ཆ། དེ་ནས་ཡང་ཅིག་གཉིད་ཚ་ད་ན་མཉམ་པོ་ཡང་ཁ་འདོན་དགེ་སྦྱོར་བཅུ་ཅེས་ཡ་ཙོག་སྟོང་པ་ཉིད་སྒོམ་ཅེས་བྱང་ཆུབ་ཀྱི་སེམས་སྒོམ་མཁན་དེ་ཟུག་ཉམས་ལེན་པ་ཧ་ལས་པའི་མང་པོ་ཡོད་དོ་ནོག། ད་དེ་ཟུག་མ་ནས་ལ་ད་ང་དང་ཡང་ཕི་ཏོག་ལོ་ལོ་བཅོས་ཏེ་ཡང་མེ་ཡོག་པོ་མ་ནས་ལ་ཅིག་ཤམ་ཐབས་པོ་ཡང་ཅིག་ཕུད་དེ་ན། དེ་ནས་ཡར་འཇོག་བབས་ཏེ་གཟིམ་མཁན་ཅིག་ཡིན་ན་སྔ་ཏོག་པོ་དེ་ནས་ཤམ་ཐབས་པོ་ན་བཟའ་ནས། དེ་ནས་ད་ཤམ་ཐབས་པོ་ང་དང་ཨི་ཟུག་པའི་ཕྱོགས་གཅིག་པོ་ཐབས་ཤེས་གཉིས་མཚོན་དོན་ནས་མདུན་པོ་ཡིན་ནོག། རྒྱབ་པོ་ང་དང་ཅིག་ང་དང་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པའི་ཟེར་ཏེ་ཟུར་གཉིས་བརྒྱབ་པ། ད་ང་དང་ལ་དྭགས་སི་གོས་ཕོ་གོས་ལ་ཡིན་ན། ཨི་ཟུག་པ་རྒྱབ་པ་ལྟབ་ཅེས་ཤིག་ཙོགས་ཤིག་ཅི་དང་ཞིག་བཅོ་མི་རོ་ལེ། ད་གང་ལྟར་གཤོག་པ་ཀུན་ཙོགས་རྒྱབ་པ་ལྟབ་ཅེས་གཉིས་བཅོས་ཏེ། ད་དེ་ད་ང་ཏན་ཏན་ཅིག་མི་ཤེས། དེ་ཟུག་ཞིག་བཅོ་བ་ཙོགས་ཤིག་ང་མཐོང་། དེ་ནས་སུལ་མ་ཀུན་ལ་མ་ནས་ཅིག་སུལ་མ་ནས་མང་པོ་ཞིག་མཐོང་། ད་དེ་སུལ་པོ་ཙམ་ཡོད། 80་ཙམ་ཡོད། ང་པ་ཏ་མེད། དེ་ཡང་མེད་ཁ་མེད་ཨི་ཟོ་ཅིག་དགོས་ས་ནོག་ཟེར་མཁན་ཅིག་ཡོད་ད་མེད་པ་ཏ་མ་སོང་། ཡིན་ན་ཡང་གྲྭ་པ་ཀུན་ནས་ང་དང་ཤམ་ཐབས་བསྣམས་ཅེས་པོ། ཨི་ཟུག་པོ་ང་དང་ལག་པ་གཡོན་ཕྱོགས་པོ་གཉིས། ལག་པ་གཡས་ཕྱོགས་པོ་མདུན་ལ་གཅིག། ལག་པ་གཡས་ཕྱོགས་ཀྱི་རྒྱབ་ལོགས་པོ་གཉིས་ཡོང་ནོག་ལེ། ལག་པ་གཡོན་ཕྱོགས་ཀྱི་མདུན་ནས་གཉིས་པོ་ང་དང་ཅི་ནོག་ཟེར་ན་འགོག་པའི་བདེན་པ་དང་ལམ་གྱི་བདེན་པའོ་མདུན་ལ་ལངས་ཅེས་ཡིན་ནོག་ཟེར་ཏེ། དེ་ནས་ཨི་ང་དང་ལག་པ་གཡོན་ཕྱོགས་མདུན་པོ་གཉིས་དེའོ་ཅི་ནོག་ཟེར་ན་འགོག་པའི་བདེན་པ་དང་ལམ་གྱི་བདེན་པའོ་མདུན་ཕྱོགས་ལ་ལངས་ཤེས་སི་ཡིན་ཟེར་ཅིག་དེ་ནས་ལག་པ་གཡས་ཕྱོགས་པོ་ལག་པ་གཡས་པ་ཕྱོགས་པོ་མདུན་པོ་གཅིག་ཡོང་ནོག་རྒྱབ་ལོགས་པོ་གཉིས་བཏང་སེ་ཡོང་ནོག་སུལ་སོང་བ་ལེ། མདུན་པོ་གཅིག་པོ་ཅི་ནོག་ཟེར་ན་ཡིན་ན་ཐབས་ཤེས་གཉིས་ཀ་གཅིག་ཏུ་བཅོས་ཏེ་ཟེར་དུ་ནོག་དག་ས་ང་དང་ཐབས་དང་ཤེས་རབ་གཉིས་ཀ་ཨི་སྟོང་པ་ཉིད་རྟོགས་པའི་ཤེས་རབ་དང་སྙིང་རྗེ་གཉིས་ཀ་ཕྱོགས་གཅིག་ག་བཏང་སྟེ་མདུན་པོ་གཅིག་བཏང་ས་ལེ། རྒྱབ་ལོགས་པོ་གཉིས་ཟེར་ན་ཨི་ཐབས་ཤེས་གཉིས་ཟུང་དུ་འབྲེལ་ཏེ། ཡིན་ན་ང་དང་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པའོ་རྒྱབ་པ་སྤང་བྱེད་སི་ཡིན་ཟེར་ཏེ་དེ་ནི་རྒྱབ་ལོགས་པོ་བཏང་སེ་ཡོང་ནོག་ལེ། འོ་དེ་མཚོན་དོན་སོང་བ་ལེ། དེ་ནས་དེ་ཙོགས་པོ་དེ་ཙོགས་ཀྱི་ཤན་ཏ་པོ་སུལ་དེ་ཟུག་ཞིག་བཏང་པ་སང་། དེ་ནས་དེ་ཤན་ཏ་པོ་སྐེ་རགས་གཅིག་བསྡམས་ན་མཉམ་པོ་ཅི་བསམ་དགོས་ས་ཡོད་ཟེར་ན་དག་ས་ང་པའི་འཁོར་བའི་ནང་ནས་བསྡམས་ཏེ་འཁོར་བས་བཅིངས་ཏེ་འཁོར་བའི་ནང་ཉོན་མོངས་དུག་གསུམ་མས་བསྡམས་ཏེ་བོར་ཏེ་ཡོད་བསམ་མཁན་ཅིག་དེ་ཟུག་གི་བསམ་དགོས། དེ་ནས་དེ་ན་ངེས་འབྱུང་སྐྱེ་ཅེས་སི་ཁྱད་དེ་ཡོང་ནོག་པ། ང་ལ་ལྐོག་ལངས་སེ་ཤན་ཏ་པོ་བསྣམས་ཟ་ནས་དེ་ཟུག་ཐུགས་བསམ་སལ་དགོས་ས་ཀྱག་ད་དེ་ཙོགས་ལ་ཡང་ང་དང་ཅི་ནོག་ཟེར་ན་འགྲོ་བ་སེམས་ཅན་ཐམས་ཅད་དེ་ནི་ང་དང་ཚང་མ་ཡིན་ནོག་ང་དང་མི་ཕལ་པ་ཞིག་ཡིན་པ་ན་ཕལ་ལ་འཁོར་བའི་ནང་འདོད་ཆགས་ཞེ་སྡང་གཏི་མུག་གསུམ་མེད་པའི་བསྡམས་ཏེ་བོར་ཏེ་ང་དང་རང་དབང་མ་ནི་མེད་ཀྱག་ང་དང་ལས་ངན་པ་མི་བཅོ་བསམ་ན་ཡང་ང་དང་ལས་ངན་པ་བཅོ་ཤོར་ཅེས། སྤེ་ར་རྩོག་པོ་ཞིག་མི་ཟེར་བསམ་ན་ཡང་ཟེར་ཅེས་ཅི་ཟེར་ན་ང་དང་རང་དབང་པོ་ཡོད་མེད་དེ་ནོག་རང་དབང་མེད་ད་ལ་ཅིག་བསྡམས་ཏེ་བོར་ཏེ་ཡོད་མཁན་ཙོགས་ཤིག་ནོག་ལ། ང་དང་སུས་བསྡམས་ཏེ་ཡོད་ཀྱག་ཟེར་ན་ང་དང་མིག་ནས་མ་མཐོང་བ་མ་ནི་ང་དང་ཁ། ང་དང་ལུས་ངག་ཡིད་གསུམ་པོ་ཉོན་མོངས་དུག་གསུམ་མས་བསྡམས་ཏེ་ཡོད་དེ་ནོག་འདོད་ཆགས་ཞེ་སྡང་གཏི་མུག་གི་ཁ། ང་དང་ཅིག་ལུས་ངག་ཡིད་གསུམ་པོ་བསྡམས་ཏེ་ཡོད་པ་སང་དེ་ནི་ཁོ་རང་ཕུད་མཁན་པོ་ཕུད་དེ་ནོག་ཁོ་རང་མ་ཕུད་མཁན་པོ་ང་དང་རང་དབང་མ་ནི་མེད་མཁན་ཅིག་འདུག་ག་ལེ། ང་དང་ཨི་འདོད་ཆགས་ཞེ་སྡང་གཏི་མུག་གསུམ་མའི་གཡོག་པོ་ཙོགས་ཤིག་ག་བཀོལ་ཏེ་བོར་པ། འདུག་ག་ལེ། ཨི་ང་ཏང་མི་ལུས་པོའང་པེ་རང་དབང་མ་ནི་མེད་ཀྱག་ང་ཏི་ལུས་ཀྱི་དགེ་བ་ནང་ལུས་ཀྱི་མི་དགེ་བ་ནང་། ངག་གི་དགེ་བ་ནང་ངག་གི་མི་དགེ་བའང་ངག་དང་ལུས་པོ་ཁོ་རང་རང་དབང་བཏང་སེ་བསམ་པ་བཏང་ཅེས་ཤིག་མ་ནི་མེད་ཀྱག་ང་ཏི་ཨི་སེམས་མེད་འདོད་ཆགས་ཞེ་སྡང་གཏི་མུག་གི་ཀོན་ཊོལ་བྱོས་སེ་དེ་བས་པེ་དབང་ཧྲུལ་ཏེ་འདུག་ག་ལེ། ཨོ་དེ་དབང་ཧྲུལ་ཏེ་ཨི་ལུས་སྡིག་པ་རིག་པོ་ཆུན་ལ་སྡུག་བསྔལ་མྱོང་འདུག་ག་ལེ། དཔེར་ན་ང་ཏང་མི་ཞིག་གི་བཙོན་ལ་ཡོད་ན། ཁོ་བཙོན་ལ་ཡོང་སྟེ་ཁོའི་སྡུག་པོ་བ་སྡིག་པ་རིག་ཕ་ལན་ཅིག་ནག་ཐོན་ནོག་ཁོའི་གཟུགས་པོ་བ། གཟུགས་པོ་བ་ནག་ཐོན་ནོག་ཏེ་ཅོ་གལ་ཏེ་བོ་སུས་ཅོས་ཀྱག་ཟེར་ན་སེམས་པོ་ཅོས་ཀྱག་ཏེ་སེམས་པོ་བཙོན་ལ་ལུས་ཟེར་ནོག་ཟེར་ན་ལུས་ཟེར་མ་ནོག་སེམས་པོ་ཡང་ཁོ་རང་བཙོན་ལ་འདུག་ཟེར་དང་སེམས་པོ་ཕི་ལོག་ཚང་མ་པེ་ཕི་རི་ཌོམ་འགྲུལ་ཏེ་ཀྱག་ཁོ་རང་དབང་ཅན་འདུག་བ། སེམས་པོ་ཁོ་རང་དབང་ནོག་སེམས་ཁྱོངས་ཏེ་བཙོན་ལ་བཙུགས་ཅེས་ཁག་པོ་འདུག་བ་ལ་མི་རུ་བ། འོ་དེ་ཙོགས་ཟེར་ནོག་གཞན་གལ་ཏེ་བོ་སེམས་པོས་ཅོས་ཀྱག་ནོར་འཁྲུལ་པོ་སེམས་པོས་ཅོས་ཀྱག་སྡིག་པར་སྡུག་བསྔལ་མྱོང་ཅེས་པོ་དེ་གཟུགས་པོའི་སྡུག་བསྔལ་མྱོང་ནོག་དེ་གཟུགས་པོའི་ཅི་ཁོ་པ་ཨི་ཟུག་ནོག་པ་ང་ཏང་ཉེས་པ་མེད་མཁན་ཨི་ནོ་སེན་བེ་ཀུ་སུར། ད་ཁོའི་ཅང་ཨི་ཟུག་ཞིག་མ་ནི་མེད་ཀྱག་བདེན་པ་ཁོ་རང་ནང་ལོག་པོ་ཅི་ཟེར་ནོག་པ། དཔེར་ན་ང་ཏང་རྒྱལ་པོ་ཞིག་གིས་མི་ཞིག་ག་དབང་བཏང་སེ་ཨ་མི་བ་ཅི་དོང་ཞིག་ཅོས་ཟེར་ཏེ་མི་ཞིག་ཡང་ད་མི་བོ་ཐབས་མ་ནི་མེད་ཀྱག་ཁ་སྤོ་རྒྱལ་པོ་བོས་ཅོས་ཟེར་ནོག་པ། ལས་བཟང་པོ་ངན་པ་ཅི་ཞིག་ཅོས་ན་ཡང་། འོ་དེ་ཙོགས་ཤིག་ཡིན་ནོག་ད། ང་ཏང་སྐྱོད་པ་སང་ཨི་འགྲོ་བ་སེམས་ཅན་ཀུན་ཨི་འཁོར་བའི་ནང་ཨི་ཉོན་མོངས་དུག་གསུམ་མས་བཅིངས་སེ་བསྡམས་སེ་ཡོད་པ་སང་། དེ་ཀུན་ནི་སེམས་ཅན་ཀུན་ནི་དོན་དག་ཅི་དོན་དག་ཟེར་ན་ཨི་བསྡམས་སེ་ཡོད་མཁན་ནི་སྐེ་རགས་པོ་བཀྲོལ་ལ་ལ། འདུག་ག་ལེ། ཨི་འདོད་ཆགས་ཞེ་སྡང་གཏི་མུག་གི་སྐེ་རགས་པོ་བཀྲོལ་ཏེ་མི་ཀུན་ན་ཐར་བ་བཏང་ང་ལ། འོ་དེ་ཕི་ཡ་ཞུ་དུ་ནོག་འགྲོ་བའི་དོན་ལ་ཟེར་མཁན་པོ། གཅིག་ཏུ་བརྩོན་མཛད་པའི་ཟེར་ན་གཅིག་ཏུ་ཟེར་ན་མཉམ་པོ་ད་ང་ཏང་ཨི་ཅི་ཡོད་ཀྱག་ཟེར་ན་སྐྱེས་བུ་ཕལ་པ་ཞིག་མི་ཕལ་པ་ཞིག་ཡིན་ན། གཞན་མ་འགྲོ་བ་སེམས་ཅན་ནི་དོན་དག་བསམ་མ་ན་ཡང་མི་གཞན་མ་ཞིག་གི་ཕའི་དོན་དག་བསམ་མ་ན་ཡང་ཡང་ཕྱོགས་གཅིག་ནས་མ་ནི་གཟུགས་པོ་ཅིག་རང་དོན་ཅིག་ཁྱོང་མཁན་ཙོགས་ཤིག་པར་ཅིག་ག་འདུག་ག་ལེ། ཅོ་ཅེས་པོ་ད་གཞན་དོན་ཡིན་ཟེར་ཏེ་ཅོ་ཨ་ཀྱག་གཞན་དོན་ཡིན་བསམ་སྟེ་ཅོ་ཨ་ཀྱག་དེ་ཡིན་ནའང་དེ་ན་པེ་མེད་ཁ་མེད་རང་དོན་ཅིག་འདྲེས་ཏེ་ལེ། འོ་ད་པེ་ང་སྐད་གྲགས་ཆ་ན་ང་ཕྱུག་པོ་ཆ་ན་ང་མི་ཀུན་ནས་བརྩི་བ་ཅོ་ན། ཡང་ད་དེ་ཟུག་གི་པེ་ཁོ་རང་ཡང་རང་རང་ཅིག་མེད་ཁ་མེད། འོ་ད་ཡང་ཕ་མ་ཞིག་གི་ཕྲུ་གུ་ཞིག་ག་བྱམས་སྐྱོང་སྟེ་ཡོད་ན་ཕ་མ་ཞིག་གི་པེ་ཉིན་མཚན་དུས་དྲུག་པ་པེ་ཁོ་རང་ཅིག་ཕྲུ་གུའི་དོན་དག་ག་ཕྱག་ལས་མཛད་དེ་ནོག་སོང་བ་ལེ། ད་དེ་ནང་ནས་ཡང་ཙ་པིག་ཞིག་འོ་ད་སྟིང་མ་ང་ཕྲུ་གུ་ཡིན་བ་ལྟ་ནོག་ཧ་ལ་བསམ་ན་དེ་ནི་ད་པི་ཏོ་པེ་གཞན་དོན་བོ་ཀ་གཞན་དོན་ཡིན་ནོག་ད་ཁོ་ཕྲུ་གུའི་དོན་དག་ག་ཅོ་ནའང་གཞན་མའི་དོན་དག་ཡིན་ནོག་དེ་ཡིན་ན་ཡང་གཞན་དོན་བོས་ན་ཡང་རང་དོན་ཅིག་འདྲེས་ཏེ་ཡོད་མཁན་ཙོགས་ཤིག་ད་དེ་བོ་ང་ཏང་འགྲིག་ག་མེད་ཀྱག་ལེ་འདུག་ག་ཡང་གཞན་མ་ང་ཏང་ཁྱི་ཞིག་ག་སྦྱིན་པ་བཏང་ན། དཔེར་ན་ཁྱི་མ་ནི་མང་པོ་ཞིག་ག་དག་ས་ང་ཏང་ཡང་ལེ་འོ་དེ་ཡང་ཟུར་ཞིག་ག་ང་ཏང་ཁྱི་མང་པོ་འདུག་ག་ལེ་སྙིང་རྗེ། ད་ཁྱི་ཀུན་ན་ང་ཏང་ཁར་ཇི་ཞིག་ཁྱེར་ཏེ་སྦྱིན་པ་བཏང་ང་ན། ད་སྦྱིན་པ་བཏང་ང་ན། ད་ དེ་ནི་ཁྱི་ཞིག་གི་པའི་རིལ་བཏང་ང་ཙོགས་ཤིག་ཚང་ང་ཙོགས་ཤིག་དེ་ནི་རང་ང་དེ་པའི་ལྐོག་སྟེ་ཁྱེར་ར་ཙོགས་ཤིག་དེ་ཟུག་ཞིག་བཅོ་ན་མཉམ་པོ་དེ་ནི་ཙ་པིག་ཞིག་ཨེག་དམ་ཡང་ཙིག་སེམས་མ་མ་སྐྱིད་པ་ཧྲོ་ཡོང་ཅེས་དེ་ཟུག་ཆ་ན། དེ་ནི་དེ་ན་ཡིན་ཅེས་པོ་ད་ཁྱི་བ་པའི་ཁོ་རང་གཞན་དོན་ནས་བྱ་བ་རྒྱལ་ལ་ཞིག་ཡིན་ནོག་པ། ད་ཡིན་ན་ཡང་ཙ་པིག་ཞིག་ངི་བ་མ་འགྲིག་ག་ན་མཉམ་པོ། སེམས་མའི་ནང་ནས་ཅི་བསམ་ཟེར་ནོག་ཟེར་ན་ངའི་ཁར་ཇི་བཏང་ཡོད་དོ་ནོག་པ། ང་ཨིན་བ་བརྩི་བ་ཅོ་དགོས་པ། ཨིན་བ་ཨི་ཟུག་ད་ཅོ་མ་དགོས་པ། ལྐོག་སྟེ་ཁྱེར་མ་དགོས་པ་ཟེར་ཏེ་ཁོ་སྡིག་པ་རིག་ག་ཅང་ཅང་ཤེས་ཏེ་དེ་ཟུག་ང་དང་རིག་པ་ཞིག་ཡོད་མེད། སློབ་སྦྱོང་ནི་ཁོ་མ་ཆོས། བསླབ་བྱ་ནི་ཁོ་དེ་རིང་ཚག་པ་མ་ཚོར་འདུག་ག་ལེ། བསླབ་བྱ་ན་གཅིག་མ་ཚོར། ཆོས་ན་གཅིག་མ་ཅོ་ཅེས་ཤིག་མ་ཆ་ནོག་བཀའ་སློབ་ན་ག་གཅིག་ཁོའི་རྣམ་ཅོག་གོ་དེ་མེད་ཀྱག་ཧ་གོ་དེ་མེད་ཀྱག་སྡིག་པ་རེད། ད་ལྟ་ཁོའི་དེ་ཟུག་ཞིག་མ་ནི་ཅི་ཆོན་དཀོན་མཆོག་གསུམ། ད་དེ་ཡི་དེ་ཟུག་ཞིག་ཡིན་ན་ཡང་ཡང་དཔེར་ན་ཡང་ང་དང་དཔེར་ན་གཙང་ཁང་ཅིག་ག་ཡིན་ནའང་འདྲ། རྒྱ་གར་རྡོ་རྗེ་གདན་གཡས་གཡོན་ཅིག་ག་ད་དཔེ་མི་སྐྱོ་མོ་ཅིག་ག་ང་དེ་ཅ་ལག་ཅིག་དང་དེ་ཟུག་ཞིག་བཏང་ན་ཡང་དེ་བོས་ན་རང་དོན་ཅིག་ཅིག་འདྲེས་ཏེ། ང་ཡོང་བ་ཨི་ཟུག་ཅོ་མ་དགོས་པ། ཨ་ཟུག་ཅོ་མ་དགོས་པ། ཨི་ཅོ་མ་དགོས་པ་ཟེར་ཏེ་ཡང་རང་ང་དང་ཡོང་བ་སྤེ་ར་བཙོག་པོ་ཞིག་དང་རྣམ་འགྱུར་བཙོག་པོ་ཞིག་དང་ན་དེ་ང་དང་སེམས་ན་མ་སྐྱིད་པ་ཡོང་ཅེས་སོགས་དེ་ཟུག་ཞིག་འདུག་ག་ལེ། ད་དེ་ཟུག་མ་ནས་མང་པོ་ཞིག་ད་ཡོང་ང་ཀྱག་ད་དགེ་བ་ང་དང་སྐྱེས་བུ་ཕལ་པ་ཞིག་གི་དགེ་བ་ཅོ་ཟ་ནས་ད་དེ་ཟུག་མ་ནས་མེད་ད་ལ། ཨི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཀུན་ནས་གཞན་དོན་ཅོ་ཟ་ནས་དཔེ་གཅིག་ཏུ་མཐའ་གཅིག་ཏུ་ཨིན་བ་ཅིག་ལན་དང་གྲགས་པ་སོགས། དཔེར་ན་ང་དང་ཕྱི་རོལ་པའི་ལྷ་ཙོགས་ཤིག་ཡིན་ན། དཔེར་ན་ང་དང་ཧིན་དུ་ན་ཡིན་འགྲོ། དེ་ཟུག་གི་ན་ཡིན་འགྲོ། ཡང་ཁྱོད་རང་ཅིག་ལྷ་ཡི་ཆོས་ཅོ་ཅེས་པོ་ཅོས་མ་གཏོགས། ཡང་དཔེར་ན་ཨི་ཟུག་ཡིན་ནོག་པ། དཔེར་ན་ཡ་ད་ཡེ་ཤུ་ནང་ཡིན་ནོག་ལ། དག་ས་ང་དང་ཅི་ལོ་ཡོད། ཨིས་ལམ་ང་དང་ཁ་ཆེ་ཆོས་ཟེར་ན་ཡིན་འགྲོ། སྦལ་ཏི་ཆོས་ཟེར་ན་ཡིན། ད་དེ་ཚང་མ་ཙོགས་ཟེར་ནོག་ལེ། ཅི་ཡོད་ཀྱག་ཞུ་ན། སངས་རྒྱས་སི་ལྷ་ཡི་ཅོ་ཟེར་མཁན་པོ་ཅོ་ན་ད་མི་ཁོ་རང་ངོས་ནས་བསམ་པ་ནང་བཞིན་ཅོས་ཀྱག་ཡ་ལེ། དེ་ནས་ལྷ་ཡི་ཅོ་ཟེར་མཁན་པོ་ཚང་མ་ཁོ་རང་ངོས་ནས་ལྷ་གོ་ཅོ་ཟེར་མཁན་པོ་ཅོས་ཏེ་ན་དེ་ནས་ལྷ་ཐད་དེ་ལྷ་བའི་རྒྱ་ལ་ལྷ་ཡུལ་ལ་བཏང་ཅེས། ཇ་ཇ་མེན་ཊལ་ཌེ་ཟེར་ཏེ་ཟེར་དོ་ལེ། ཅི་ལོ་ད་ཕལ་ཆེར་ཀ་ཡ་མད་ཀ་དིན་ཕལ་ཆེར་ཁོ་ནས་ཟེར་ནོག་དག་ས་ཀུན་གཅིག་ཤི་ཡ་ན་མཉམ་པོ་དེ་ནི་ང་དང་སེ་ན་རུ་བ་ན་ཀ་རུ་བ་ན་དེ་རུ་ཀོ་འདུག་བ་ནོག་ཉི་མ་གཅིག་ཨི་འཛམ་གླིང་པོ་ཚར་ཏེ་དེ་སྟིང་མ་སྟིང་མ་ཞིག་དེ་ནི་དེ་ན་རོ་ཚང་མ་སུབ་སུབ་མཁན་ཚང་མ་རོ་ཚང་མ་བིངས་སེ་ཟིན་ད་ཆ་ནོག་དེ་ཟ་ནས་ཁོ་ནས་དེ་ནི་ཀ་འོ་དེ་བོ་ཀ་ཡ་མད་ཀ་དིན་ཟེར་ནོག་དེ་བཞག་པོ་དེ་ནི་སང་ཁོ་ནས་ལྷ་ཙོགས་པའི་ལྟ་ནོག་གི་ཁོ་རང་དགེ་བ་མ་ཅོས་ས་སྡིག་པ་མ་ཅོས་སོ། དགེ་བ་མ་ཅོ་མཁན་ཀུན་ལྷ་ཡུལ་ལ་བཏང་ཅེས། སྡིག་པ་མ་ཅོ་མཁན་ཀུན་དམྱལ་བ་བཏང་ཅེས། བས་ལས་པོ་ཚར་ཏེ་ནོག་ལ། དེ་ནི་དེ་ག་ནས་པད་ཁོ་རང་ལྷ་ཡུལ་ལ་ཆ་མཁན་པད་ལྷ་ཡུལ་ལ་འདུག་ག་ནོག་དམྱལ་བ་ཆ་མཁན་པད་དམྱལ་བ་འདུག་ག་ནོག་ཟེར་ཏེ། ནང་པའི་ཆོས་ཟེར་ན་དེ་ཟུག་མེད་ཀྱག་ལེ། གལ་ཏེ་སངས་རྒྱས་སི་ལག་པ་ཨི་ཨ་ངོ་ལྷ་ཡུལ་ལ་བཏང་ཅེས་དམྱལ་བ་བཏང་ཅེས་པོ་གལ་ཏེ་སངས་རྒྱས་སི་ལག་པ་ཡོད་པས་ན་སྔན་མ་ནས་སངས་རྒྱས་ལྷ་ཡུལ་ལ་བཏང་ཚར་ཀྱག་ཅི་ཟེར་ན་ཨི་སྙིང་རྗེ་ཆེན་མོ་ཡོད་དུ་ནོག་པ། སེམས་ཅན་ཐམས་ཅད་ལ་ཡ་ད་དཔེར་ན་ཨ་མ་ཞིག་ཡིན་ན། ཨ་མ་བོ་ཕྲུ་གུ་གཉིས་ཡོད་ན། ཕྲུ་གུ་གཅིག་པོ་ལས་རྒྱལ་ལ་ཞིག་ཅོ། ཕྲུ་གུ་གཅིག་པོ་ལས་སྡུག་ག་མང་ང་ཅོ་ག་ནས་ཕྲུ་གུ་ཞིག་ཡིན་ན། དེ་ད་ཨ་མ་བ་སྟིང་ནས་ད་ཁོ་ཨི་ཟུག་ད་ཨ་མ་བོ་དེ་ཟུག་ནུས་པ་ཞིག་ཡོད་དེ་ཀྱག་ཀ་བོ་ཨ་མ་བས་པད་ཁོ་རང་པད་དམྱལ་བའི་ནང་འཕང་ཐུབ་ཅེས་སི་ཨ་མ་བ་ནུས་པ་ཡོད་མཁན་ཅོས། ལྷ་ཡུལ་ལ་བཏང་ནའང་ཨ་མ་བ་ནུས་པ་ཡོད་མཁན་ཅོས་ན་ཨ་མ་ཁོ་རང་རང་ཕྲུག་རིན་ཅན་ཟེར་དེ་རང་ཕྲུག་ག་བརྩེ་བ་ཡོད་པ་སང་ཕྲུ་གུ་གཉིས་ཀྱིས་ཅི་ག་ལ་ཅིག་ཅོས་ནའང་མ་ནས་ག་ལད་པོ་ག་བས་ཏེ་སྐབས་དེ་མ་ཅི་ཅོས་ནའང་ཐབས་བཙལ་ཏེ་ན་ཕྲུ་གུ་གཉིས་ཀ་ལྷ་ཡུལ་ལ་མ་ནས་ཨ་མ་ཚང་མས་བཏང་ཤག་ཤག་ཡིན་ནོག་ལེ། ང་དང་ནང་པ་གཅིག་པོ་ཟེར་ཏེ་མིན། ཁ་ཆེ་ཨ་མ་ཞིག་ཡིན་ནའང་འདྲ། ཧིན་དུའི་ཨ་མ་ཞིག་ཡིན་ནའང་འདྲ། ཡེ་ཤུའི་ཨ་མ་ཞིག་ཡིན་ནའང་ཨ་མ་ཕྲུ་གུ་བ་བརྩེ་བ་ཡོད་དུ་ནོག་པ། བརྩེ་བ་ཡོད་པ་སང་བརྩེ་བ་པས་ཨ་མ་པས་ཧ་ལས་པའི་བརྩེ་བ་ཡོད་ཀྱག་ཡོད་པ་སང་གལ་ཏེ་ཨ་མའི་ལག་པ་ཡོད་ན་ཕྲུ་གུ་ཐག་བཅད་དེ་ཨ་མའི་དམྱལ་བ་ཅི་ལོ་ཀ་ལྟར་དམྱལ་བ་ནས་ཡོང་བ་ཕིངས་ཏེ་འཐེན་ཏེ་ཅི་ཁྱོང་ན་ཁྱོང་ཟེར་ན་ཕྲུ་མཐའ་གཅིག་ཏུ་ལྷ་ཡུལ་ལ་བཏང་ནོག་ལེ། འོ་དེ་ན་ཙོགས་ལ་ཡ་སངས་རྒྱས་སི་ང་དང་བརྩེ་བ་བོ། ང་དང་ཨ་མའི་བརྩེ་བའི་ས་མང་ང་ཞིག་ཡོད་དུ་ནོག་སངས་རྒྱས་གལ་ཏེ་སངས་རྒྱས་སི་ལག་པ་ཡོད་ན་ང་དང་ཐག་བཅད་དེ་ང་དང་ལྷ་ཡུལ་ལ་བཏང་ཅེས་ཤིག་ནོག་སངས་རྒྱས་སི་ལག་པ་མེད་དེ་ནོག་སངས་རྒྱས་སི་ལག་པ་ཉིད་ནས་ཁྱོད་ལ་ཐར་པའི་ལམ་དུ་བསྟན་ནས་ཐར་པ་ཉེ་རང་རང་རག་ལས་ཏེ་ནོག་ཟེར་ཅིག་ཀ་ཙོགས་ལ་ཌོག་ཊར་རེ་ཉེ་རང་སྨན་བཏང་ནོག་སྨན་པོ་ཉེ་རང་ཁྱེད་ན་འདོན་ཅེས་དེ་མིག་པའི་ནང་ནས་གྲོད་པའི་ནང་མིག་ཅེས་པོ་དེ་ནས་དུས་དུས་སི་ཀ་འདོན་ཅེས་པོ་དེ་ནས་ཉེ་རང་ཅི་ཚང་མ་ལབ་སེ་ད་དེ་ཉེ་རང་ལག་པ་ཡོད་དུ་ནོག་ཞུ་དུ་ནོག་གལ་ཏེ་རོབ་སངས་རྒྱས་སི་ལག་པ་ཡོད་པས་ན་དེ་ནི་ཡུལ་མེད་ས་ཆུ་མེད་ས་ཆུ་བཏང་ནོག་ཤིང་ཏོག་མེད་ས་ཤིང་ཏོག་ཁར་ཇི་མེད་ས་ཁར་ཇི། གོན་ལག་མེད་ས་གོན་ལག་སངས་རྒྱས་སི་ལག་པ་ཅི་ཚང་མ་ཡོད་པས་ན་ད་ཅོ་ནོག་པ། ཡིན་ན་ཡང་སངས་རྒྱས་སི་ལག་པ་ཅི་ཚང་མ་ཡོང་ང་མ་ནོག་ཀུ་ཤུ་བཏབ་སྟེ་ཨམ་མ་ནས་སྐྱེ་མ་ནོག་འབྲས་བཏབ་སྟེ་གྲོ་མ་ནས་སྐྱེ་མ་ནོག་ སྲད་མ་བཏབ་སེ་འབྲས་མ་ནས་སྐྱེ་ཡ་མ་ནོག། དེ་ཁོ་རང་ལས་རྒྱུ་འབྲས་སི་རང་བཞིན་པོ་བདེན་པ་ཨ་ཀ་ངོ་མ་ཡོད་པ་སང་ཅི་ཚང་མ་སངས་རྒྱས་སི་ལག་པ་ཡོད་མ་ནོག། གལ་ཏེ་ཅི་ཚང་མ་བདེན་པ་ཨ་ལེ་ལག་ཡོད་ན་ཁོ་དེ་ལག་ཡོད་ན་དཀོན་མཆོག་ལག་པ་ཡོད་ན་བྷག་ཝན་ནི་ལག་པ་ཡོད་ན་དེ་ནས་ཨ་ཧྥི་རི་ཀ་ཁར་ཇི་མེད་མཁན་ཡུལ་ལ་ཁར་ཇི་བཏང་དགོས་པ་ཅི་ཡ་མ་བཏང་ནོག་ཟེར་གྱི་གི་ད་ནང་པའི་འོ་དེ་ཟུག་ཞིག་ཐུགས་བསམ་སལ་དང་པོ་དེ་ཟུག་ཞིག་ཡིན་ནོག་ལེ། ད་སྐྱོད་པ་སང་ཨི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཀུན་ནི་གཅིག་ཏུ་བརྩོན་མཛད་པ་ཟེར་ན་བརྩོན་ཟེར་ན་མཉམ་པོ་བརྩོན་འགྲུས་མཛད་ཅེས། བརྩོན་འགྲུས་མཛད་ད་ཀྱག་ཟེར་དུ་རུང་ག་ཟུག་གི་ཟེར་ན་ཕྱོགས་གཅིག་ཏུ་སེམས་ཅན་ཕན་ཅེས། སེམས་བླ་མ་ནང་སྤྱན་རས་གཟིགས་རང་ཕན་ཅེས་ཕི་ཡ་མ་ན་ལ་མཐའ་གཅིག་ཏུ་སེམས་ཅན་གཅིག་པའི་ཕི་ཡ་ཕན་ཅེས་ཕི་ཡ་འདུག་བ་ལེ། རང་དང་དོན་མ་ནི་མེད་དེ་ལ་གཞན་མའི་དོན་གཞན་མ་སེམས་ཅན་ནི་དོན་གཅིག་པའི་ཕི་ཡ་ཟེར་དུ་ནོག། བརྩོན་འགྲུས་མཛད་མཁན་ནི་ཟེར་དུ་ནོག། དེ་ནས་བླ་མ་མཆོག་དང་སྤྱན་རས་གཟིགས་ཀུན་ལ་ཟེར་དང་བླ་མ་མཆོག་ཟེར་ན་མཉམ་པོ་ད་མཆོག་ཟེར་མཁན་པོ་དཔེར་ན་བླ་མའི་ནང་ནས་ཡང་དཔེ་མཆོག་ཏུ་གྱུར་པ་འདུག་བ། འོ་དོ་ཞུས་དུ་ནོག། བླ་མ་མཆོག་དང་། འཕགས་པ་སྤྱན་རས་གཟིགས་ག་ཞུ་དོ་ནོག། སྤྱན་རས་གཟིགས་མགོན་ལ་མགོན་པོ་ཞུ་མཁན་པོ་ང་དང་སྐྱིད་པོ་ཡོང་བཅུག་མཁན་པོ་མགོན་པོ་ཞུ་ནོག་འདུག་ག་ལེ། ང་དང་སྐྱིད་པའི་ས་ལ་བཀོད་མཁན་པོ་མགོན་པོ་ཞུ་ནོག་འདུག་ག་ལེ། སྐྱབས་ཟེར་ན་མཉམ་པོ་མགོན་སྐྱབས་ཟེར་འདུག་ག། སྐྱབས་ཟེར་ན་མཉམ་པོ་སྡུག་བསྔལ་ནས་ཐར་ཅེས་ཟེར། སྡུག་བསྔལ་ནས་ཐར་བཅུག་མཁན་མགོན་པོ། མགོན་པོ་ཟེར་ན་ཡང་སྐྱིད་པོ་ཡོང་བཅུག་མཁན། འོ་དེ་ཚོ་སྐྱིད་པའི་ས་ལ་བཀོད་མཁན། ད་བླ་མ་མཆོག་དང་ཟེར་ན་ད་འགྲོ་བའི་དོན་འགྲོ་བ་སེམས་ཅན་ནི་དོན་དག་རང་གཅིག་པོ་བསམ་སྟེ་བཏང་མཁན་ནི་དཔེར་ན་བླ་མ་མཆོག་དང་ཟེར་ན་དཔེར་ན་ང་དང་རྒྱལ་བ་རིན་པོ་ཆེ། དཔེར་ན་དཔེ་བྱས་ན་ད་དཔེར་ན་ང་དང་ཚང་མས་རྩ་བའི་བླ་མ་སྐྱབས་མགོན་ཏཱ་ལའི་བླ་མ་ད་ཉེ་རང་ཙ་པིག་ཞིག་ཐུགས་བསམ་སལ་ན་ད་དགུང་ལོ་ཙམ་མ་སླེབས། ཉེ་ཞ་གཟིགས་སང་ད་ད་རུང་ཡིན་ན་ཡང་དགུང་ལོ་ཨི་ཟོ་ཅིག་ག་སླེབས་ཏེ་ཡིན་ན་ཡང་ཉིན་མཚན་དུས་གཅིག་བཅོས་ཏེ་དེ་ནི་འགྲོ་བ་སེམས་ཅན་ནི་ཕི་ཡ། དེ་ནང་ནས་ཡང་དཔེ་ཉེ་རང་དཔེ་ཉི་མ་གཅིག་གི་མཛད་པའི་མཛད་རིམ་པོ་ལྟ་ན་དེ་ནི་ང་ཏོག་མི་མང་པོ་བ་ཅིག་མཇལ་འཕྲད་གནང་ཅེས་མཇལ་ཁ་སལ་ཅེས་དེ་མཇལ་ཁ་སལ་ས་ནང་མི་ཟུག་མོ་ཡོང་མཁན་ཡོད་འགྲོ། ཡང་དཔེ་མི་ཚེ་ནང་བཀྲ་མ་ཤིས་མཁན་ཅི་དང་རིགས་མ་འགྲིག་ག་ཡོད་འགྲོ། ཡང་དེ་དགོན་པ་ཅིག་དགོན་པ་ཁག་ནས་མཇལ་མཁན་ཡོང་ང་འགྲོ། བླ་མ་རིན་པོ་ཆེ་མཇལ་མཁན་ཡོང་ང་འགྲོ། ཡང་ལྟོས་མ་ན་སུ་ཅིག་མཇལ་མཁན་ཡོང་ན་དེ་ཚང་མས་རང་ར་དཀའ་ངལ་ཅིག་དང་བར་དོ་ཞིག་དང་སྡུག་བསྔལ་ཅིག་སྡུག་བསྔལ་ཅིག་ཁུར་ཏེ་དཀའ་ངལ་ཅིག་ཁུར་ཏེ་དེ་ནས་རྒྱལ་བ་རིན་པོ་ཆེ་ས་ཨ་ཀ་མཇལ་ཁ་ཞུས་པ་སོང་། དེ་རྒྱལ་བ་རིན་པོ་ཆེ་དེ་དཀའ་ངལ་པོ་ཚང་མ་སེལ་ཏེ་ཉེ་རང་ཨི་ཟུག་མ་མཛད་ཨི་ཟུག་བཅོས་ཨ་ཟུག་མ་བཅོས་ཟེར་ཅིག་བཀའ་སློབ་སལ་ལེན་ཅིག་འདུག་ག་ལེ། དེ་ནས་བདེན་པ་ཁོ་རང་ད་ཕྱག་སྟོང་ཕྱག་དཔེ་ཁོ་རང་ཕྱག་སྟོང་པོ་ཅིག་དངོས་སུ་ང་དང་མ་མཇལ་ན་མ་ནས་དོན་ངོ་ཐོག་ནས་དཔེ་ཁོ་རང་དུས་གཅིག་ག་དཔེ་ཁོ་རང་ཉི་མ་རེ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 ་དཔེ་ཁོ་རང་གདུལ་བྱ་སྟོང་སྟོང་ང་ང་དང་འགྲོ་དོན་དེ་ཟུག་མཛད་དེ་ནས་ཡོད་དོ་ནོག། ད་ཡིན་ན་རྒྱ་གར་ནང་རྡ་རམ་ས་ལ་གཅིག་པོ་ཨ་མ་ནོག། དེ་ནས་དཔེ་ཁོ་རང་འཛམ་གླིང་ཡུལ་གྲུ་ཀུན་ལ་ཡ། དེ་ཞག་ང་དང་དེ་ནས་མི་གཅིག་པོ་ཨ་མ་ནོག། དེ་ནས་ལ་གཅིག་ང་དང་ལ་ལུ་ཅི་ཚང་མ་ཞིག་ག་དེ་དཔེར་ན་ང་དང་སྔན་མ་ཅི་ཡིན་ག་རེ་སྤྱོད་འཇུག་སལ་ཙ་ནས་ཡིན། དེ་ནས་དེ་ཞག་སྔན་མ་ཞིག་ཡང་ག་ཟུག་ཡིན་ཀྱག་ད་ག་རེ་དེ་ཞག་ང་དང་དེ་ཞག་ཡར་ལ་གསུང་ཆོས་ཤིག་སལ་ཙ་ནས་ཡིན་པ། ད་གསུང་ཆོས་པོ་ཅི་ཡིན་པས་ཆེ་ལམ་སྒྲོན་ཡིན་ན་རྒྱལ་སྲས་ལག་ལེན་སོ་བདུན་ཡིན་ན། ད་ང་ཆོས་པོ་ཡིད་དུ་མི་རག། དེ་ཞག་ང་ལ་ཡ་ཨེ་ནི་སྤྱོད་འཇུག་སལ་ཙ་བཞིན་ཅི་ཅིག་ཡིན། དེ་ནས་ཡང་སྟིང་མ་བོ་ཅི་ཡིན་ང་ཏན་ཏན་ཅིག་ཡིད་དུ་མི་རག་ག་ཆོས་པོ་ང་ཏང་ཅི་སལ་འུ་ཐུག་ཅིག་སལ་ཙ་ནི་དེ་རྒྱལ་བ་རིན་པོ་ཆེ་གསུང་བ་རག་ལེ། གི་ད་དཔེ་ཁོ་རང་ཨི་སྟིང་ནས་གསུང་ཆོས་ཟ་ནས་ཡིན་ནང་ག་ད་སྟིང་པོ་ནས་བརྟན་བཞུགས་ཟ་ནས་ཅིག་ཟེར་ན་དེ་ནས་དཔེ་ཁོ་རང་ཁོང་རྒྱལ་བ་རིན་པོ་ཆེ་དེ་ཟུག་ཚོར་སྣང་ཙོགས་ཤིག་དེ་ཟུག་ཤིག་རག་གི་ཨི་ཙམ་མི་མང་པོ་ཡོད་ད་དཔེ་ཁོ་རང་སྟེང་ངེ་དཔེ་ང་ཏང་བར་སྣང་ལ་དེ་ལ་ཚང་མ་ཨི་ཟུག་ཡོད་མཁན་ཅིག་དེ་ཟུག་གི་ཅིག་སྣང་བ་ཞིག་ཙོགས་ཤིག་ཞུས་ན་མི་རུ་གང་ལྟར་དེ་ཟུག་ཅིག་རིན་པོ་ཆེ་དགོངས་ཚུལ་དུ་དེ་ཟུག་ཅིག་བཤད་ད་རག་ལེ། དེ་ཚོར་བ་ཙོགས་ཤིག་དེ་ཟུག་ཞིག་རག་ཞུ་འཇིག་ཀུན་ད་ཀུན་ཏུ་ནི་ཞུ་བ་རག་ད་བདེན་པ་ཁོ་རང་ཡིན་ནོག་ལེ། ད་གང་ལྟར་ང་ཏང་ཅིག་ཚང་མ་མཐོང་རྒྱུ་ཡོད་ནང་འདྲ་མེད་ནང་འདྲ། ཨི་འཇིག་རྟེན་ནི་ཀ་ང་ཏང་སངས་རྒྱས་བཅོམ་ལྡན་འདས་ཕེབས་ཏེ་ཆོས་སལ་ཏེ་ཡོད་དེ་ནོག། དེ་ཆོས་པོ་ལ་ཡུལ་ལས་ཡུལ་ཡུལ་ལ་དེ་ཟུག་མེད་དེ་ནོག། དེ་ཆོས་པོ་ཉམས་ལེན་བཅོ་ཅེས་སི་ལ་མང་པོ་སྐལ་པ་མེད་ཀྱག། ང་ཏང་དེ་སྐལ་པ་ཡོད་དེ་ནོག། དག་ས་དཔེར་ན་ཨི་ཙོགས་སེ་ལག་ལེན་སོ་བདུན་མའི་ཆོས་པོ་ནང་ཨི་འགྲེལ་བཤད་རྒྱབ་མཁན་པོ་ནང་དེ་ནས་ལ་ཡུལ་ཇ་ག་ཇ་ག་མེད་དེ་ནོག། སོང་པ་སང་དེ་ནས་ལ་ཆོས་ལ་ཐད་མཁན་ཆོས་ལ་ཨི་ཟུག་བཅོ་མཁན་ཀུན་ནི་འོ་ཡིན་དང་ཡིན། དེ་ནང་ནས་ཡང་དམིགས་བསལ་ལས་དེ་ནས་འཛམ་བུ་གླིང་པའི་མི་ཀུན་ཆོས་བཅོ་བ་མཐོང་ན་མཉམ་པོ་དེ་ནས་ལ་ཀུན་ཕེབས་དང་ཕེབས། དེ་ནས་ལ་ཀུན་ནས་རྗེས་སུ་ཡི་རང་ཞུ་ཅེས་དང་དེ་ཟུག་གི་དཔེ་ཧ་ལས་པའི་ཕན་ཡོན་ཆེན་མོ་ཡོད་དེ་ནོག། དེ་ནས་ལ་ཁོ་རང་ཀུན་ནས་ཡང་ཅིག་ང་ཏང་ཆོས་ས་ལ་སྔན་མ་ཡིན་ན་དཔེར་ན་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་ཏེ་ཡོད་ཙ་ནས་སངས་རྒྱས་བཅོམ་ལྡན་འདས་ཆོས་པོ་སལ་ཙ་ནས་དེ་ནས་ལ་མང་པོ་ཆོས་ཞུ་བ་སྐྱོད་ད་དེ་ཀྱག། དེ་ཟ་ནས་གདུལ་བྱ་ལ་དྭགས་སོང་པ་སང་གདུལ་བྱ་ཀུན་ནས་ཨང་ཡོང་བ་ཅིག་མཐོང་ཅེས་དེ་ཟུག་ཏན་ཏན་ཡོང་བ་འགྲོ། དེ་དང་དེ་རེད་ད་ང་ཏང་ཅིག་མ་མཐོང་ན་ཡང་དེ་ནས་བླ་མ་སྐྱེས་ཆེན་དམ་པ་ཀུན་ནས་ཏན་ཏན་གཟིགས་ཏེ་ནོག། དེ་ནས་ཆོས་ཞུ་བ་ལའང་ངས་བསམ་པས་ན་དཔེ་ཏན་ཏན་ཁོ་རང་ཕེབས་ཏེ་ནོག་བསམ་མ་རག་སྐྱོད་པ་སང་ད་དེ་ཙོགས་སེ་དཔེ་དུས། ཉིན་མཚན་དུས་ཀུན་ལ་ཡང་གཅིག་ང་དང་འགྲོ་བ་སེམས་ཅན་གཅིག་པའི་ཕི་ཡ་དོན་མཛད་དེ་ནུས་མཁན་དག་སུ་དཔེར་ན་ང་དང་བླ་མ་རྩ་བའི་བླ་མ་སྐྱབས་མགོན་ཏཱ་ལའི་བླ་མ་ཙོགས་ཤིག་ང་དང་མི་གཟུགས་ཤིག་ཧ་ལས་པའི་དེ་ང་དང་སྨོན་ལམ་རྒྱག་དགོས་ཤེས་ཧ་ལས་པའི་ཁག་ཅན་ནོག་ད་དེ་ཙོགས་སེ་བླ་མ་སྐྱེས་ཆེན་དམ་པ་ཀུན་ནས་སྐྱེ་བ་ནས་སྐྱེ་བ་པའི་རྗེས་སུ་བཟུང་ཞིག་ད་ཨི་ཟུག་མ་ནི་ཁ་མ་ནས་མ་བྲལ་ལ་པའི་ང་རང་ཀ་རུ་སྐྱེ་ཅེས་ཡིན་ན་ཡང་དེ་ཙོགས་སེ་བླ་མ་ཞིག་དང་མེད་ཁ་མེད་ཅིག་ཕྲ་ཞིག་ཟེར་ཏེ་ད་དག་ས་འདུག་ག་ལེ། འོ་དེ་ཟུག་ཡང་ཡང་སྨོན་ལམ་བཏབ་དགོས་ཤེས་པ་ཧ་ལས་པའི་ཁག་ཅན་ནས་རྒྱག་ལེ། དེ་ཙོགས་སེ་བླ་མ་ནང་སྤྱན་རས་གཟིགས་མགོན་ལ་དེ་ན་དབྱེར་མ་མཆིས་པ་པའི་ངོ་བོ་གཅིག་ཏུ་ལྟ་སྟེ། ཨེ་ནི་རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ་ལོ་ཞུ། ད་རྟག་ཏུ་ཞུ་ན་དུས་རྟག་ཏུ་འདུག་ག་ལེ། ཡང་ཆོས་ཅོ་ཟ་ནས་ཕྱག་ཕུལ་ཅེས། ཡང་ཆོས་མ་ཅོ་ཅི་དང་འཇིག་རྟེན་ནི་བྱ་བ་ཅི་གཏོང་བའི་གཏོང་བ་ཅེས་ཟ་ནས་བླ་མ་སྤྱན་རས་གཟིགས་མ་བསམ་མ་མ་ན་དུས་རྟག་ཏུ་ཁོང་ང་བསམ་ཅེས། དུས་རྟག་ཏུ་ཁོང་ང་ཕྱག་ཕུལ་ཅེས། འདུག་ག་ལེ། ཡང་སྡུག་པོ་ཞིག་ཤར་ན་ཕྱག་ཕུལ། སྡུག་པོ་ཞིག་མ་ཤར་ན་དེ་ནི་ཁོང་བཞེད་དེ་སྐྱིད་པོས་ན་བླ་མ་སངས་རྒྱས་ཀུན་བཞེད་ཅེས་མེད་ད་ལ། ང་ན་སྐྱིད་སྡུག་ཅི་ཞིག་ཤར་ན་བླ་མ་སངས་རྒྱས་པའི་སྙིང་གི་དབུས་སུ་བོར་དགོས་ཤེས་འདུག་ག་ལེ། ཡང་ན་རྟག་ཏུ་ཞུ་ན་མཉམ་པོ་དུས་རྟག་ཏུ་ཟེར་དེ་ནོག་ལེ། ང་དང་དེ་རིང་ཐོ་རེ་ཉི་མ་གཅིག་དང་སྐྱེ་བ་གཅིག་མ་ན་ལ་ང་སངས་རྒྱས་སི་གོ་འཕང་མ་ཐོབ་ཚག་པ་ཟེར་ག་ནས་སྤེ་ར་ཡིན་ནོག་འདུག་ག་ལེ། ཡང་རྟག་ཏུ་ཞུ་ན་མཉམ་པོ་ནི་ཉི་མ་ནི་ཕི་ཏོག་པོ་ནི་ཁ་འདོན་བཅོ་ཚུགས་པ་སང་ཕི་ཏོག་པོ་ནི་བླ་མ་སངས་རྒྱས་དང་ང་སྐྱབས་བཅོལ་ལེན་སྐྱབས་སུ་མཆི། དེ་ནི་ང་ཉི་མ་དེ་ཟུག་མེད་ཟེར་ལ་མ་ན་ལ་ཉིན་མཚན་དུས་རྟག་ཏུ་ཞེས་འདུག་ལ། སྒོ་གསུམ་ཞུ་ན་མཉམ་པོ་དེ་ནི་ལུས་ངག་ཡིད་གསུམ་མེ་གུས་པ་ཆེན་པོས་གུས་པ་ན་མཉམ་པོ་དེ་ནི་ངས་ཕྱག་འཚལ་ལོ་ཞུ་དོན་སུ་བ་ཕྱག་འཚལ་ལོ་ཟེར་ན། ཨེ་ནས་ང་ཉེ་རང་ཡོན་ཏན་ཐོབ་ཉིན་རག་ཟེར་དོན་སུའི་ཡོན་ཏན་ཟེར་ན། དཔེར་ན་བླ་མ་མཆོག་དཔེར་ན་སྐྱབས་མགོན་ཏཱ་ལའི་བླ་མ་ནང་འཕགས་པ་སྤྱན་རས་གཟིགས་པོ་ངོ་བོ་དབྱེར་མེད་དུ་ལྟ་སྟེ་ངོ་བོ་གཅིག་ཏུ་ལྟ་སྟེ། དག་ས་ཨི་ཀ་བླ་མ་མཆོག་ཞུ་ན་མཉམ་པོ་ད་ང་དང་དག་ས་གསོལ་བ་བཏབ་པ་ན་མཉམ་པོ་དེ་ནི་དག་ས་ཨི་ཀ་རྒྱལ་སྲས་དངུལ་ཆུ་ཐོགས་མེད་བཟང་པོའི་བླ་མ་མཆོག་ཞུ་ན་མཉམ་པོ་དེ་ནི་རྒྱལ་སྲས་དངུལ་ཆུ་ཐོགས་མེད་བཟང་པོ་ཁོ་རང་ངི་ཅིག་ང་དང་བླ་མ་ཞུས་ཏེ་ནོག་དེ་ད་ང་དང་ཅིག་བསམ་པ་བཏང་ཙ་ནི་བླ་མ་མཆོག་དང་ཞུ་ན་མཉམ་པོ་དེ་ནི་ང་དང་བླ་མ་ད་དཔེར་ན་རང་རང་བླ་མ་སུ་ཞིག་ཡོད་ན་དཔེར་ན་དག་ས་རྒྱལ་སྲས་ཐོགས་མེད་བཟང་པོ་ཡོད། དེ་ནི་ང་དང་བྱང་ཆུབ་ཀྱི་སེམས་ང་དང་གི་བསླབ་བྱ་ཞུ་ས་བླ་མ་བོ་ནི་བླ་མ་རིན་ཆེན་བསོད་ནམས་གྲགས་ཞུ་མཁན་པོ་ཡིན་ཀྱག་དེ་ནི་ཁོང་ང་ལྟེའུ་ཞུ་ན་དེ་ནི་ང་དང་ཨི་ཀ་བླ་མ་མཆོག་དང་ཞུ་ན་མཉམ་པོ་ནི་རྒྱལ་སྲས་ཐོགས་མེད་བཟང་པོ་ཡིན་འགྲོ། རྒྱལ་པོ་ང་དང་ཚང་མའི་བླ་མ་སྐྱབས་མགོན་ཡིད་བཞིན་ནོར་བུ་ནི་རྒྱལ་བ་རིན་པོ་ཆེ་སྐྱབས་མགོན་ཏཱ་ལའི་བླ་མ། དེ་ནི་ཁོང་དང་འཕགས་པ་སྤྱན་རས་གཟིགས་པ་པའི་སྙིང་ཁུང་རུས་པའི་གཏིང་ནས་ཡ་དེ་བས་དུས་རྟག་ཏུ་ཨེ་ནི་པའི་ལུས་ངག་ཡིད་གསུམ་ནས་ཡ་ཨེ་ནི་གུས་པ་ཆེན་པོས་གུས་པ་མཉམ་པོ་དེ་ནི་ཉེ་རང་ཡོན་ཏན་པོ་ང་ཐོབ་ཉིན་རག་ཟེར་ཏེ་ང་དང་ཕྱག་ཕུལ་ཅེས་དེ་ཟུག་ན་དེ་ནི་བླ་མ་དད་པ་དག་སྣང་ལྷན་ཅིག་བླ་མ་ཕྱག་ཕུལ་ཅེས་དེ་ཟུག་བྱུང་ན་བདེན་པ་ཁོ་ན་བྱིན་རླབས་འཇུག་ཅེས་ཡོང་བ་ཀྱག་ད་དེ་ཡོད་ན་མཉམ་པོ་དེ་རིང་ཨེ་འོ་ཨི་ཟུག་ཞིག་བོར་རིན་དེ་ཐོ་རེ་ནི་ང་ལ་ཕ་ལ་ང་དེ་ནི་ང་དང་ད་དེ་ཡོག་ནས་ཤོ་ལོ་ཀ་རེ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 ་ཕྱིན་ཚང་མ་ལ་འཇུ་ཐུགས།